ཡ་ད་དེ་རིང་དེ་ང་ཚོ་བོད་གངས་ཅན་གྱི་ཅིག་རིས་སུ་མ་ཆད་པའི་ཅིག་རྒྱལ་བའི་བསྟན་པའི་ཁུར་བཞེས་མཁན་གྱི་ཨ་ནི་བླ་ཆེན་དབུ་ཁྲིད་རྣམ་པ་དང་། ད་ག་ནང་བཞིན་གྱི་ཅིག་རིས་མེད་ཆོས་སྡེ་སོ་སོའི་ཅིག་གི་ད་མཁན་པོ། ཨ་ནི་ལས་ཟུར། ད་ལྷན་རྒྱས་ཀྱི་ཐོག་ནས་དེ་རིང་དེ་ད་ག་ནང་བཞིན་ད་སྐུ་ཚབ་འཐུས་མི་བྱས་ནས། ཁྱེད་རང་ཚོ་སྐུ་ངལ་དང་ལེན་གྱི་ཐོག་ནས་འདི་ད་ཚོགས་འཛོམས་གནང་། གོ་བསྡུར་གནང་། འདི་ད་གྲོས་ཆོད་ཁྱེད་རང་ཚོ་གཏན་འབེབས་གནང་བ་འདི་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་དེ་སྣོན་པའི་ཞུ་ཡག་ག་གེ་མི་འདུག་ད་ངས་ང་དེ་འདི་འདྲ་ཞུ་ཡིན་འདོད་སོང་། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50 ད་56་ལྷག་ཕྱིན་པ་རེད། ད་དེའི་རིང་ལ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཅིག་འགྱུར་བ་ག་འདྲ་ག་འདྲ་འགྲོ་བསྡད་ཀྱི་ཡོད་རེད། ཅིག་ང་རང་སྒེར་གྱི་ངོས་ནས་ཡིན་ནའི་ད་འབྲེལ་བ་ག་འདྲ་ག་འདྲ་ཡོང་བསྡད་ཀྱི་ཡོད་རེད། དེའི་གཅིག་བྱས། དེ་ནས་དེ་སྔ་བོད་ལ་ཡོད་དུས་ཙ་ནས་54་ལོ་ལ་ཡ་རྒྱ་ནག་ལ་མར་ཕྱིན་བྱས། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་མི་དང་དབུ་ཁྲིད། མའོ་ཙེ་ཏུང་རེད། ད་ག་ནང་བཞིན་གྱི་དེ་དུས་ཀྱི་ཨ་ནི་འགོ་ཁྲིད་ཁག་ད་མང་ཆེ་ང་ཐུག་ཡོད་རེད། དེ་དུས་ཀྱི་ད་ཅིག་སྐད་ཆ་མང་པོ་བཤད། ཅིག་ང་རའི་མཐོང་ཚུལ་ཨ་ནི་ཉམས་མྱོང་གང་འཚམ་བྱུང་བསྡད་ཡོད། བྱས་ནས་ད་གང་ལྟར་འདས་པའི་ལོ་ཧ་ལམ་ད་60་ཙམ་རིང་ལ་ཡ། ད་མི་སྣ་འདྲ་མི་འདྲ་མང་པོ་ཞིག་ཐུག་ད་ངས་ལ་གོ་དུས་མའོ་ཙེ་ཏུང་། ཨ་ནི་མའོ་ཙེ་ཏུང་དང་ང་གཉིས་འབྲེལ་བ་དེ་ཧ་ལམ་པའི་ཕ་བུའི་འབྲེལ་བ་ནང་བཞིན་ཅིག་གི་འབྲེལ་བ་ཡག་པོ་ཞིག་ཆགས་ཀྱི་ཡོད། ཁོ་རང་གིས་ཕལ་ཆེར་ང་ཡང་བློས་འགེལ་ཡོད་བཟོ་ཞིག་ང་ཡིས་ཁོ་རང་གིས་ཅིག་དངོས་གནས་དྲང་གནས་ཀྱི་ད་གསར་བརྗེ་འདི་འདྲས་ཀྱི་ད་ལས་འགུལ་ཆེན་པོ་ཞེ་པོ་ཅིག་གི་ད་ཁོང་གིས་འགོ་ཁྲིད་ནས་འདི་འདྲ་བྱུང་བ་རེད། བྱས་ཙང་ཡང་ཅིག་དངོས་གནས་ཅིག་ད་སྐབས་དེ་ཅིག་ད་གུང་ཁྲན་ཏང་གི་དངོས་གནས་ཅིག་རྩ་བའི་དམ་བཅའ་རུ་དེ་འཛམ་གླིང་རིས་མེད་ད་བཟོ་ཞིང་ངལ་རྩོལ་མི་མང་ད་དེ་གི་ཁེ་ཕན་སྒྲུབ་ཡག་ཟེར་དེ་ད་ད་ལྟ་བོད་ཀྱི་རྩ་དོན་རུ་དེ་དེ་རེད། དེ་ང་ཡང་མོས་པོ་ཞེ་དྲག་ཡོད། ང་ཚོ་ནང་པ་གཅིག་གི་ངོས་ནས་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་གྱི་ཡོད། སེམས་ཅན་ནང་ལོགས་ལ་ཡ་ཨ་ནི་རང་ཕྱོགས་ཀྱི་གཅིག་སེམས་ཅན་ཟེར་ཡ་གཅིག་གཞན་ཕྱོགས་ཀྱི་སེམས་ཅན་ཟེར་ཡ་གཅིག་བཤད་ཀྱི་མེད་པ། མི་ལྟ་ཅི་སྨོས། སྲོག་ཆགས་གྲོག་སྦུར་ཡན་ཆད་ལོ་ཚང་མ་ལོ་སེམས་ཅན་ཐམས་ཅད་ཟེར་ཡ་དེ་ནང་ཡོད་པ་བྱས་བྱས་ཨ་ནི་སེམས་ཅན་ཐམས་ཅད་ཅེས་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། ཨ་ནི་སྡུག་བསྔལ་དང་བྲལ་བ། བྱས་ནས་ད་ཚད་མེད་བཞི་ཚང་མ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ཙང་ནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འཛམ་བུ་གླིང་འདིའི་སྒང་གི་ད་འགྲོ་བ་མི་གྲལ་རིམ་གྱི་དབྱེ་བ་ཕྱེ་ནས་འདི་འདྲའི་གི་ཐོག་ནས་ད་ཧ་ལམ་ད་མིས་བཟོས་པའི་དཀའ་ངལ། མི་གཅིག་གྱུར་ནང་ལ་ཡ་ད་ཅིག་གྲལ་རིམ་དམག་གི་ཅིག་ད་ག་ནང་བཞིན་གྱི་ད་གཙོ་བོ་བཟོ་ཞིང་། ནམ་རྒྱུན་ཡིན་ན་ད་མ་རྩའི་བདག་པོ་དེ་ཡིན་དེ་གི་བཀོལ་སྤྱོད་བྱེད་ས་ཅིག་ཡང་ན་ས་བདག་གི་བཀོལ་སྤྱོད་བྱེད་ས་ཅིག་བཀོལ་སྤྱོད་བྱེད་ས་ཅིག་ད་དེ་འདྲ་ཅིག་དྲང་བདེན་མེད་འདྲ་པོ་ཅིག་ཆགས་ཡོང་དུས་ཙང་ནས་ད་དེ་དངོས་གནས་དྲང་གནས་ཀྱི་ངལ་རྩོལ་མི་མང་ཟེར་དེ་ཡང་གོང་དུ་བཀུར་བྱས་དེ་བྱས་ཏེ་ང་ལ་ཡིད་འཕྲོག་གི་ཡོད། བྱས་ནས་ཨ་ནི་ད་ཅིག་མར་ཁེ་སི་རིང་ལུགས་འདི་ཚོའི་གྲས་ངས་ཏོག་ཙམ་སློབ་སྦྱོང་བྱས། དེ་འདྲའི་གི་ཐོག་ནས་བྱས་ནས་མའོ་ཙེ་ཏུང་ང་མའོ་ཙེ་ཏུང་དང་ཨ་ནི་གང་ལྟར་དེའི་ཚེ་དེའི་དུས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་འགོ་ཁྲིད་གུང་ཁྲན་ཏང་ཡོན་དེ་ཚོའི་གྲས་འདི་ ཕལ་ཆེར་ཅིག་སྒེར་སེམས་མེད་བསྡད་པ་ཅིག་ང་ཚོ་ཁ་ནས་སེམས་ཅན་ཐམས་ཅད་ཟེར་མཁན་འདི་དང་ཁོ་ཚོའི་གྲས་བྱས་ན་ཁ་ཡོད་ལག་ཡོད་སྐབས་ཁོ་ཚོ་ཡང་ཤུགས་ཆེ་ཆེ་བྱས་སོང་། ང་རང་ཚོ་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་གི་རྒྱག་གི་ལ་ཡ་འདི་ཀྱག་ཀྱག་ཞིག་འདུག་པས། སོ་སོའི་བླ་བྲང་དང་སོ་སོའི་ཆོས་གཞིས་དང་ཡང་འདི་ཡི་འདི་ཚོ་གལ་ཆེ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 ་གི་ཡོད་ཡ། རྒྱལ་བ་རིན་པོ་ཆེ་ཟེར་ཏེ་དེ་དེ་བཞིན་རེད། ཅིག་དགའ་ལྡན་ཕོ་བྲང་ཟེར་ཨེ་ཡང་ཅིག་ད་ག་ད་ག་ཅིག་ཏུ་ཁུག་རུ་ཅིག་བྱས་ཙང་དེ་འདྲ་ཡིན་དུས་ང་དེ་དུས་ད་ཡིད་རུ་འཁོར་གི་ཡོད། བྱས་ཙང་ད་ང་མའོ་ཙེ་ཏུང་ཚར་མང་པོ་ཐུག་པ་རེད། ཨེ་ནི་ད་ང་སང་ཉིན་ཐོན་ཡག་ཡིན་ན་དེ་རིང་གློ་བུར་ཡ་ང་ཕ་གིའི་ལིའུ་ཧྲའོ་ཆིང་ཚོགས་འདུ་ཞིག་ཚོགས་བྱས། ལིའུ་ཧྲའོ་ཆིང་འགོ་ཁྲིད་པའི་དེ་ཡང་ད་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་རྒྱུན་ལས་དེ་ད་ཚོགས་འདུ་ཚོགས་ནས་ང་དེ་ནང་ལ་ད་ནམ་རྒྱུན་འགྲོ་གི་ཡོད་རེད། ང་དེ་སླེབས་ཡོད་རེད། གློ་བུར་ཡ་མི་མི་སྣ་ཚོ་ལན་ཞུ་ཤོག་ཨ་ནི་ཀྲུའུ་ཞི་ཕ་གིར་སྒུག་བཞུགས་ཡོད། ང་ན་ཚ་ཡོང་རོགས་བྱེད་ས། ངས་ལིའུ་ཧྲའོ་ཆིང་ལ་ཡ་དེ་སྙན་སེང་ཞུས་བྱས་འདིར་ཡོང་གི་ཡིན། མའོ་ཙེ་ཏུང་གིས་དངོས་གནས་ཅིག་གི་ད་མ་འོངས་པ་ལ་ཡ་ཅིག་བོད་ཡར་རྒྱས་གཏོང་ཡག་པོ་ཅིག་ད་བ་དེ་ཚོའི་གྲས་དེ་ཅིག་དངོས་གནས་ཅིག་ཉམས་མྱོང་གི་ཐོག་ནས་ཅིག་གི་ད་མི་མང་གི་འགོ་ཁྲིད་དང་ཅིག་མི་མང་གི་བསམ་འཆར་བསྡུ་སྟངས་བྱས་ནས་བསླབ་བྱ་ཡག་པོ་ཞེ་པོ་བརྒྱབ་སོང་། དངོས་གནས་དྲང་གནས་དོན་ཕན་ཡོད་པ་ཞིག་བརྒྱབ་སོང་། ཨ་ནི་གཞུག་གུ་གཞུག་གུ་དེ། མའོ་ཙེ་ཏུང་ངའི་འཁྲིས་ལ་ཚུར་ཐག་ཉེ་ཙམ་ཚུར་བཅར་བྱས། ཨ་ནི་ཁྱོད་རང་གི་བསམ་བློ་འདི་ཨ་ནི་ཚན་རིག་པའི་བསམ་བློ་འདུག་ཟེར། དེ་རིང་ཡིན་ཙང་ནི་ཆོས་ཟེར་མཁན་དེ་དུག་རེད་ད་ཟེར། ང་དེ་ལབ་ཟེར། ཏོག་ཚ་བོ་བྱས་མ། བསམ་བློ་ནང་ལ་དྲན་དྲན། ཨོ་ད་བསྟན་པའི་དགྲ་བོ་ད་རེད་ད་རེད་ད་བཞག་བསམ་ག་དྲན་སོང་། ཡིན་ནའི་ད། ཡ་ཅིག་ད་རྣམ་འགྱུར་སྡུག་ཅག་ཐོན་ཡོང་གི་མ་རེད་བསམ་ནས། ངས་ད་དེ་སྣང་ངན་རུ་བྱས་བྱས་གདོང་མ་གཏོགས་ཏོག་ཙམ་སྦས་སྦས་སོང་བྱས་བྱས་ཕ་གིར་ངས་འདི་ཟིན་བྲིས་རྒྱག་གི་ཡོད། ཅིག་སྐད་ཆ་གལ་ཆེ་བྱུང་དུས་བྱས་ཡིན་ན་ང་འདི་མ་ཅིག་ཟིན་བྲིས་རྒྱག་གི་ཡོད་པའི་ཁུལ་རུ་བྱས་བྱས་ཕྱེད་ཀ་གདོང་ཏོག་ཙམ་སྦས་བྱས་བསྡད་ཡིན། བྱས་སོང་ད་བྱས་ནི་ག་ད་ཆོས་དུག་རེད་ཟེར་ཅིག་གི་ད་གཙོ་བོ་དོན་གྱི་བདག་པོ་རང་གི་འདི་རེད། དེ་ནས་ང་ཡར་ལོག་ཡོང་དུས་ཙ་ནས་ཁྲིན་ཏུའུ་ལ་ཡར་མི་གའི་ཨ་ནི། ཡི་གེ་དར་རྩེ་མདོ་ཁུལ་ལ་ས་ཡོམ་བརྒྱབ་ནས་ལམ་ཁ་འགག་བྱས། ཨ་ནི་ལམ་སང་ངས་འགྲོ་ཐུབ་ཡ་མེད་པ་བྱས་བྱས་མི་གའི་ཁྲིན་ཏུའུ་ལ་ཡ། ཉི་མ་ཁ་ཤས་ཤིག་གི་བསྡད་པ་རེད། ཧ་ལམ་དེ་འདྲ་ཅིག་བསྡད་མིན་ན་ཞག་པོ་ཅིག་བསྡད་མིན་བསྡད་པ་རེད། དེ་དུས་ཀྲོའུ་ཨེན་ལའེ་དང་ཨ་ནི་ཁྲིན་ཡི་གཉིས་བན་ཏུང་ཟེར་ཚོགས་འདུ་དེ་ཕྱིན་ནས་ཚོགས་འདུ་ནས་ཚུར་འཁོར་བྱས། མི་གའི་ཨ་ནི་ཁོང་གི་གསུང་བཤད་ཞིག་གནང་། གསུང་བཤད་འདིའི་ས་ནས་ང་ཚོ་གི་ཚོགས་འདུ་ཕྱིན། འདི་ནས་ཟུར་དུ་ང་ཚོ་ཀྲོའུ་ཨེན་ལའེ་བྱས། ཁྲིན་ཡི་བྱས། ཁོ་རང་གཉིས་ང་ཐུག་རེད། ཡང་ང་ཡང་བསྟོད་བསྔགས་རུ་དགའ་རོགས་བྱས། བྱས་ནས་ཨ་ནི་ཆོས་སྐོར་ལ་ཡ་ཅིག་གི་ཡག་ཡག་རུ་ཅིག་ཁོང་གསུངས་སོང་། ཨ་ནི་བསམ་བློ་ནང་ལ་ད་དོན་གྱི་བདག་པོ་མའོ་ཙེ་ཏུང་གིས་ཆོས་དུག་རེད་གསུངས་ཚར་རེད་ཞུ་དགོས། ད་ཀྲོའུ་ཨེན་ལའེ་གསུངས་མི་འདུག་བཞག་བཞག་རྩི་ཡག་གི་མི་འདུག་བསམ་དྲན་བྱུང་། ད་འདུག་ཟེར་བྱས་ད་དེ་ནས་མར་རིམ་པས་ཀྱི་59གི་གནས་ཚུལ་བྱུང་། ང་ཚོའི་གནས་ཚུལ་བཙན་བྱོལ་ལ་ཆགས་བྱས་ནས་ད་རིམ་པས་ཀྱི་ཨ་ནི་སྔོན་ལ་རིག་གནས་གསར་བརྗེ་མ་བྱུང་གོང་ལ་ང་ཚོ་བོད་ཀྱི་ད། གང་ལྟར་བོད་རིགས་ས་ཁུལ་དང་ཅིག་དགོན་སྡེ་རེད། རབ་བྱུང་སྡེ། དངོས་གནས་དྲང་གནས་ཀྱི་རྒྱ་ཆེན་པོ་ཡོད་པ་དེ་ཚོ་བྱས་ཏེ་ད་གཏོར་བཤིག་འགོ་ཞིག་ད་མ་གཞི་56ནས་གི་ད་ག་ཚོད་རེད། ཟིང་འཁྲུག་གསར་པ་རེད། དེ་འདྲ་གི་ད་གནས་ཚུལ་བྱུང་ནས་ད་དེ་འདྲ་ཡིན་ད་གང་ལྟར་ཅིག་ཆོས་གཞིས་དགོན་སྡེ་ཁག་དེ་དེ་དམིགས་བསལ་གྱི་ད་གི་སྡང་ཟུག་ཅིག་ད་དུ་བྱུང་སོང་། ད་དེ་ནས་ཨ་ནི་རིག་གནས་གསར་བརྗེ་ལངས་པ་རེད། ད་མའོ་ཙེ་ཏུང་དང་པོ་ང་ཡ་ཨ་ནི་གསུངས་བྱས་པའི་ད་ཚིག་ཁོ་རང་རང་ཁོ་རང་རང་བྱས་ད་སྙིང་རྗེ་རྩ་གཏོར་གཏོང་ཡག་ནང་ལོགས་ལ་ཡིད་དུ་ཕྱིན་པ་རེད། ས་ངས་འཛམ་གླིང་འདི་བཤད་བསྡད་ཀྱི་ཡོད། དེ་དུས་མའོ་ཙེ་ཏུང་ང་འདུག་ཟེར་བཀའ་མོལ་བྱུང་བ་རེད། མའོ་ཙེ་ཏུང་ད་ལྟ་ཡོད་པ་ཡིན་ན་མའོ་ཙེ་ཏུང་སྤྱང་པོ་ཡོད་ད། རྒྱུ་མཚན་དཔྱད་པ་བྱེད་མཁན་ཞིག་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་ལྟ་མའོ་ཙེ་ཏུང་ཡོད་པ་ཡིན་ན་ཨོ་ཕལ་ཆེར་ད་སྤྱིར་ཆོས་ཟེར་མཁན་དེ་དུག་རེད། ད་རྨོངས་དད་བརྩི་དགོས་པ་ད་དུག་རེད། ཡིན་ནའི་སངས་རྒྱས་པའི་ཆོས་དེ་ཏོག་ཙམ་འདྲ་གི་མི་འདུག་ཟེར་ནས་ཕལ་ཆེར་མའོ་ཙེ་ཏུང་བཤད་ཀྱི་རེད་བསམ་གི། ཕལ་ཆེར་ཞིག་ཟེར་ད་འདུག་ཟེར་ནས་ད་ང་ཚོ་ད་བཙན་བྱོལ་རིམ་པས་ད་གནས་ཚུལ་འདི་འདུག་རིམ་པས་ད་གནས་ཚུལ་འདི་བྱུང་བ་རེད། ད་དེ་ནས་ང་ཚོ་བཙན་བྱོལ་སླེབས་ནས། དེ་ནས་ང་དེ་ཕྱི་ལ་མི་སྡོད་སོང་། ཐེངས་མ་དང་པོ་ཅིག་ང་སིང་ག་པོར་སླེབས་རེད། མ་ལེ་ཤི་ཡ་བྱས་སིང་ག་པོར་བྱས། དེ་དུས་ཙ་ནས་སིང་ག་པོར་རྒྱ་ཡི་དགེ་སློང་བླ་རྒན་དེ་འདྲས་གཉིས་རེད། ཁོ་ཚོ་མཉམ་དུ་ལ་ཡ་སྐད་ཆ་འདི་བཤད། དེ་ནས་ཕ་ཁང་ནང་ལ་ཡ་ཁོ་རང་ཚོས་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་གསུངས་བྱས། དེ་དུས་ང་སེམས་ཤུགས་སྐྱོ་སོང་། ད་སྐད་ཡིག་འདི་ཨ་ནི་དེ་སྔ་ཡིན་ན་རྒྱ་ནག་ནང་ལ་ཡ་ད་མི་རྦད་དེ་ས་ཡ་བྱེ་བ་མང་པོས་ད་སྐད་ཡིག་སྐད་འདི་ཐོག་ནས་ཤེས་རབ་སྙིང་པོ་འདི་བཏོན་བསྡད་ཀྱི་ཡོད་རེད་ང་དྲན་སོང་། ད་ད་ཆ་འདི་འདྲ་ཆགས་བསྡད་ཡོད་རེད་བསམ་ང་སེམས་སྐྱོ་པོ་བྱུང་། ད་དེ་ནས་ཨ་ནི་རིམ་པས་རིམ་པས་ཀྱིས་རིག་གནས་གསར་བརྗེ་ད་རྗེས་དེ་ནས་ག་ལེ་ག་ལེ་ལ་ཡ་གང་ལྟར་ཅིག་ཆོས་དང་རིག་གཞུང་ཟེར་བསྡད་ཡ་འདི་ཨ་ནི་མིའི་བསམ་བློའི་ནང་དང་གོམས་གཤིས་ལ་ལོ་སྟོང་ཕྲག་རིང་ལ་འཇགས་བསྡད་པ་གཅིག་དེ། བཙན་པོའི་ཐོག་ནས་འགྱུར་བ་བཏང་ཟེར་ཡ་དང་བཀག་སྡོམ་བྱས་ཟེར་ཡ་དེ་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་རིམ་པས་རིམ་པས་རྒྱ་ནག་ནང་ལ་ཡ་སྤྱིར་ཆོས་དད་ཡེ་ཤུའི་ཆོས་དད་དང་དེ་ཚོའི་གྲས་ཤུགས་ཆེ་རུ་ཆེ་རུ་ཕྱིན། ལྷག་པར་དུ་ཡང་སངས་རྒྱས་པའི་ཆོས་ལ་དོ་སྣང་ཞེ་པོ་ཅིག་གིས་ད་དོ་སྣང་བྱེད་མཁན་མང་དུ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 ་ཕྱིན་བྱས། སྔོན་མ་ཕལ་ཆེར་ལོ་4་ཙམ་གོང་ལ་རེད། ད་ལྟ་པེ་ཅིང་གི་སློབ་གྲྭ་ཆེན་མོ་གཅིག་གིས་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་མི་གྲངས་ག་ཚོད་ཡོད་མེད་ཅིག་ཐོ་ཞིག་བཏོན་ནས། དེའི་ནང་ལ་མི་ས་ཡ་300་ལྷག་ཅིག་འདུག་བ། བྱས་ནས་འོ་ད་འདི་གི་འདི་ནང་ལ་འདི་ཁྱད་ཆོས་རུ་གཅིག་ཁྱད་ཆོས་ཟེར་ན་མི་འདུག་གཅིག་དོ་སྣང་བྱེད་ཡ་རུ་གཅིག་འདི་བཀོད་ཤག་མི་300་ལྷག་ཅིག་གིས་ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ནང་ཆོས་དོ་སྣང་བྱེད་མཁན་གྱི་ནང་ལ་ཤེས་ཡོན་ཡོད་པ་མང་པོ་ཞིག་འདུག་ཟེར་གྱི། འོ་འདི་ཞིག་བཀོད་ཤག་ཅེས་འདུག་ཟེར་ནས། ད་རྒྱ་ནག་ནང་ལ་ད་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཆགས་བསྡད་ཡོད་རེད། ད་དེའི་ཁོ་ཤེས་ཐུབ་ཡ་ཞིག་རེད། རྒྱ་ནག་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ནང་པའི་ལུང་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རང་བཞིན་གྱི་ལོ་སྟོང་ཕྲག་གི་རིང་ལ་ཡ་གོམས་གཤིས་ཡོད་བསྡད་པའི་ད་སོ་སོའི་བོད་ཀྱི་ད་ག་ཟེར་རེད། ཆོས་དད་ཟེར་ནས་མི་འདུག་གོམས་གཤིས་ཟེར་ནས་མི་འདུག་འོ་ད་དེ་འདྲས་དེ་ཁོ་ཟུབ་ཐུབ་ཡ་མེད་པ་དེ་འདྲས་ཡིན་དུས་ཙང་ནས་ཁོ་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ས་ཡ་400་ལྷག་ཅིག་བཤད་ཀྱི་འདུག་བ། དེའི་ནང་ནས་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་བསྡད་མཁན་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ང་རང་དངོས་སུ་ད་བོད་ཀྱི་ཉམས་མྱོང་ཡོང་བསྡད་ཡ་དེ་རྒྱ་ནག་སྐམ་ས་ཆེན་པོ་ནས་དེ་སྔ་འགོ་སྟོད་དུ་བ་ཡིན་ན་དགའ་རོགས་དཀའ་ངལ་འཕྲད་ཀྱི་ཡོད་རེད། རེད་དེ་ཡིན་ནའི་དཀའ་ངལ་ཁྱད་གསོད་ཀྱི་ཐོག་ནས་ལྐོག་དང་ངོས་བྱས་ནས་དེ་ནས་ཚུར་ཡོང་བསྡད་མཁན་ད་ལོ་ལྟར་རེ་བཞིན་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་དེའི་དེ་མང་ཆེ་ཐུག་དུས་ཙ་ནས་མིག་ཆུ་བཏང་མཁན་ཞེ་པོ་ཅིག་གི་ད་དད་པ་ཤུགས་ཆེན་པོ་ཡོད་བསྡད་པ་ཅིག་དེ་འདྲ་ཞིག་འདུག་ད་འཛམ་གླིང་ནུབ་ཕྱོགས་ལ་ཆ་བཞག་ན། ནང་པའི་ཆོས་དང་འབྲེལ་བ་སྔ་མོ་ད་འབར་མ་ལ་སོགས་པའི་ནང་པའི་ཡུལ་གྲུ་ད་དབྱིན་ཇིའི་འོག་ལ་ཡོད་པ་ད་ཅིག་ཝེ་ཏི་ནམ་ཆ་བཞག་ན། ཨ་ནི་ད་ཧྥ་རན་སི་དང་ཅིག་དེ་ཚོའི་ད་འོག་ལ་ཡ་ཡོད་བསྡད་པའི་ད་ལུང་པ་དེ་ཚོའི་གྲས་ནས་ཁོ་རང་བཞིན་གྱིས་ནང་ཆོས་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དྷརྨ་པ་ད། ཨ་ནི་དབྱིན་ཇི་སྐད་ནང་སྔ་མོ་ནས་བསྒྱུར་འདུག་ག་རེད། དེ་ཡིན་ནའི་ཅིག་ནུབ་ཕྱོགས་ལུང་པའི་ནང་ལ་ཡང་ཅིག་སངས་རྒྱས་པའི་ཆོས་ལ་ཅིག་དམིགས་བསལ་གྱི་ད་དོ་སྣང་ཡོང་བསྡད་མཁན། ལྷག་པར་ཤེས་ཡོན་ཅན་གྱི་ནང་ལ། དེའི་ནང་ཚན་ནས་ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་ཕལ་ཆེར་ཡོད་མ་རེད། ད་ང་ཚོ་བཙན་བྱོལ་བ་སླེབས་ནས། བོད་མི་བཙན་བྱོལ་བ་སླེབས་ནས། ད་དེ་ནས་མར་བྱས་ཅིག་རིམ་པས་རིམ་པས་རིམ་པས་ཀྱིས་ཅིག་འབྲེལ་བ་རུ་སླེབས་ཡོང་དུས་ཙང་ནས། ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ཡང་། ང་ཆུང་ཆུང་སྒང་ནས་ཚན་རིག་ལ་དགའ་པོ་ཞེ་དྲག་ཡོད། ཚན་རིག་ཟེར་ལབ་དུས་བདེན་དོན་བཙལ་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དྲང་པོ་བཤད་དགོས་བྱུང་ན་ང་རང་ཚོ་ཡང་ཆོས་དད་ཡོད་མཁན་ཚོས་ཅིག་སོ་སོ་དད་པའི་ཐོག་ནས་ཡང་རྨོངས་ཞེན་རུ་བྱས་བྱས་ད་འགྲོ་གི་རེད་པ། ད་ཚན་རིག་པ་ཟེར་ལབ་ན་རྒྱུ་མཚན་འབའ་ཞིག་ལ་བལྟས་བསྡད་པ་མ་གཏོགས་རྒྱུ་མཚན་དང་ཚོད་ལྟ་བྱེད་ཡ་ཞིག་མ་གཏོགས། དད་པ་བྱས་ན་འགྲིག་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་འདི་ཡང་ཚན་རིག་ནས་མ་མཐོང་བ་ཅིག་མེད་པ་ཐག་བཅད་ཀྱི་མ་རེད། མ་མཐོང་ཕྱིར་ན་མེད་པ་མིན་ཟེར་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་པ། ད་ཚན་རིག་པའི་ཐོག་ནས་རྙེད་བསྡད་པ་ཡིན་པ་ཡིན་ན། ད་དེ་ཨེ་ནི་མིག་མཐོང་ལག་ཟིན་གྱི་བྱུང་ནས་ཨེ་ནི་གང་ལྟར་ཚན་རིག་གི་ཐོག་ནས་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་གསུམ་གྱི་ནང་ནས། དེ་དག་ཨེ་ནི། གཞལ་བྱའི་གནས་གསུམ་གྱི་ནང་ནས་ཤིན་ལྐོག་ལ་དོ་སྣང་བྱ་ཁག་པོ་རེད། དོ་སྣང་བྱེད་ཐུབ་ཡ་ཡོད་མ་རེད། ད་རིམ་པས་རིམ་པས་ཀྱི་ཅིག་ད་ཡོང་གི་རེད་མ་གཏོགས། ད་ཅུང་ཟད་ལྐོག་གྱུར་གྱི་ནང་ལོགས་ལ་ཡང་ཅིག་ད་འབྲེལ་བ་ཅིག་སླེབས་ཀྱི་ཡོད་རེད། དེ་ཚང་མ་ལོག་གི་གཞི་བཞག་ས་དེ་མཐོང་བ་མངོན་གྱུར་སྒང་ལ་ཡ་ད་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ང་མཐོང་བ་མངོན་གྱུར་གྱི་ཐོག་ནས་ཕ་གིར་ར་འཕྲོད་བརྟག་དཔྱད་བྱས་ཡོང་དུས་ཕ་གིར་ར་འཕྲོད་པ་ཞིག་ཡོད་པ་ཡིན་ན་དེ་ཁས་བླངས་དུས་དེ་ང་ཚོའི་བདེན་པ་ལ་ཕལ་ཆེར་བརྩི་དགོས་ཡ་ཅིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། འདུག་ཟེར་ནས་ང་ཚན་རིག་དང་འབྲེལ་བ་ཅིག་ཐོག་མར་ད་ང་བསམ་བློ་ཞིག་བྱུང་བ་རེད། སྐབས་དེ་ཨེ་ནི་ངས་ངོ་ཤེས་པ་དེ་འདྲ་ཅིག་ནུབ་ཕྱོགས་པ་དེ་འདྲ་རེད། ང་ཚན་རིག་ལ་ཡ་དོ་སྣང་ཡོད། ད་སངས་རྒྱས་པའི་ཆོས་དང་ཅིག་ཚན་རིག་སྐོར་ལ་ང་ཚོ་ཏོག་ཙམ་འབྲེལ་བ་རོགས་ཅིག་བྱེད་ཐུབ་ན་བསམ་ནས་ང་དེ་འདྲ་འདོད་པ་ཡོད། དེ་འདྲ་སྐད་ཆ་བྱུང་། བྱས་ཁོ་ཚོ་ད་ཁ་ཤས་ཀྱིས་འདི་ཟེར་འདུག། ད་འདི་གཟབ་གཟབ་བྱས་ན་མ་གཏོགས་ཡག་པོ་ཡོད་མ་རེད་ད། ཚན་རིག་ཟེར་ཡ་དེ་སངས་རྒྱས་ཆོས་རེད། ཚན་རིག་ཟེར་ཡ་དེ་ཆོས་དད་མེད་པ་བཟོ་མཁན་དེ་རེད་ད། འདི་གཟབ་གཟབ་བྱེད་དགོས་རེད་ཟེར་ནས་དེ་འདྲ་བཤད་སོང་། ངས་དེ་བསམ་བློ་བཏང་ཡིན། བཅོམ་ལྡན་འདས་རང་གིས་ཨེ་ནི་བཀའ་ལ་ཡ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། བཅོམ་ལྡན་འདས་རང་གི་བཀའ་ལ་ཡིན་ནའི་དད་པ་དང་གུས་པའི་ཐོག་ནས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་རིགས་པས་དཔྱད་པ་བྱས། ཚོད་ལྟ་བྱས། ཨ་ནི་རིགས་པས་གནོད་པ་མེད་པ་དང་ཚོད་ལྟ་བྱས་ནས་ར་འཕྲོད་ཀྱི་འདུག་ན་ཨ་ནི་ཁས་ལེན་གྱིས། ཡིད་ཆེས་གྱིས་ཟེར་ནས་བཅོམ་ལྡན་འདས་རང་གིས་འདི་གསུངས་ཡོད་རེད་པ། ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་ལོ་རྒྱུས་འདུག་སེ་མར་ཞིབ་འཇུག་བྱས་པ་ཡིན་ན། བཅོམ་ལྡན་འདས་རང་གི་བཀའ་ལ་ཡ། ཨ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དང་ཁས་བླང་དུ་མི་རུང་བ་གཉིས་དབྱེ་བ་ཕྱེ་བྱས་གསུངས་བསྡད་ཀྱི་འདུག་པ། དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་རྒྱ་ནག་ལ་ཡ་ད་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། ང་ཚོ་བོད་ཡིག་ནང་ལ་ཡིན་ནའི་མདོ་སྡེ་དགོངས་འགྲེལ་གལ་ཆེན་པོ་ཞིག་རེད། རེད་དེ་ཡིན་ནའི། དབུ་མའི་གཞུང་འགའ་ཤས་ནང་ལ་མདོ་སྡེ་དགོངས་འགྲེལ་དེ་སྒྲ་ཇི་བཞིན་པ་མ་རེད་ཟེར་ནས། ད་ཞལ་གྱིས་མི་བཞེས་པ་ཅིག་ཡོང་བསྡད་ཀྱི་འདུག་པ། བཅོམ་ལྡན་འདས་ཀྱི་བཀའ་རེད་དེ་ཡིན་ནའི་རིགས་པའི་གནོད་པ་ཡོད་པ་ཡིན་ན། བཅོམ་ལྡན་འདས་ཀྱི་བཀའ་དེ་ཡིན་ནའི་ཁས་མི་བླང་ཡ། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་འགྲོ་སྟངས་དེ་རིགས་པས་དཔྱད་པ་བྱས་ནས། ར་འཕྲོད་ཡ་ཞིག་འདུག་ན་ཁས་བླངས། ར་འཕྲོད་ཡ་ཞིག་མེད་ན། ད་ལྟ་བདེ་མཆོག་རྩ་རྒྱུད་ནང་ཅིག་ཡོད་རེད། ཨེ་ནི། ལམ་སང་ར་འཕྲོད་ཀྱི་མི་འདུག་ན་ངས་བཏང་སྙོམས་ལ་ཞོག་ཟེར་ཅིག་དེ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། ད་དེ་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡ་ལ་ཡ་དེ་འགལ་བ་ཁྱོན་ནས་མི་འདུག་ག། ཨེ་ནི་ངས་འབྲེལ་བ་བྱས་པ་རེད། ད་འབྲེལ་བ་བྱས་ནས་ལོ་30་ལྷག་ཕྱིན་པ་རེད། ད། ཅིག་ཚན་རིག་པ་རིགས་འགའ་ཤས་ཆོས་ལ་དད་པ་ཡོང་གི་འདུག། ད་ཡིན་ནའི་ཚན་རིག་པ་སྙན་གྲགས་ཡོད་པ་མང་པོ་ཅིག་ཆོས་ལ་དད་པ་ཡོད་མ་རེད། ཨེ་ནི་འདུག་ཟེར་ནས་ད་གཙོ་བོ་ཅིག་སེམས་ཁམས་རིག་པའི་སྐོར་ལ་གོ་བསྡུར་བྱེད་ཡ་དེ་ཚན་རིག་པ་ཚོ་ལ་ཞེ་པོ་ཅིག་དགོས་མཁོ་འདུག་ག། ནུབ་ཕྱོགས་པའི་སེམས་ཁམས་རིག་པ་དེ་ཞེ་དྲག་ཚད་དམའ་པོ་རེད། རྒྱ་གར་གྱི་སེམས་ཁམས་རིག་པ་དེ་ཧ་ལས་པའི་ཚད་མཐོ་པོ་རེད་ཤག། ཨ་ནི་རྒྱ་གར་ལ་ད་མང་ཆེ་ཉམས་བསྡད་པའི་བཟོ་ཞིག་རེད། ད་མ་ཉམས་པ་བྱས་ནས་ད་རྒྱུན་འཛིན་བྱེད་མཁན་དེ་ཕལ་ཆེར་ང་ཚོ་བོད་པ་གཅིག་པོ་རེད་ཤག། རྒྱ་ནག་གི་ནང་ཆོས་ནང་ལོགས་ལ་དེ་འདྲའི་གི་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ཞིབ་ཚགས་པོ་བྱས་ནས་ལོ་མང་པོ་སློབ་གཉེར་རྒྱག་མཁན་ཉུང་ཉུང་རེད་ཤག། ཨ་ནི་ལྷག་པར་དུ་ཡ་ཚད་མ་རིག་པའི་སྐོར་དེ་བོད་རྐྱང་རྐྱང་མ་གཏོགས་དངོས་གནས་བྱས་ན་རྒྱ་ནག་ནང་ལ་ད་ནཱ་ལེནྡྲའི་ཆོས་བརྒྱུད་བྱས་ནས་ཡོད་དགོས་ཡ་རུ་ཞིག་རེད་དེ། ཡིན་ནའི་རྒྱ་ནག་ནང་ལ་དོ་སྣང་ཞེ་དྲག་བྱུང་མི་འདུག་ག། ས་དེ་རིང་ཁ་སང་ཡིན་ནའི་དོ་སྣང་ཞེ་དྲག་མི་འདུག་ག། བྱས་ཙང་ཀ་ད་དབུ་ཚད་སེང་གེ་འགྱིང་ནུས་ཟེར་ནས་ནམ་རྒྱུན་གསུང་རྒྱུན་ཡོད་པ་ནང་བཞིན་ཅིག་གི་དེ་འདྲས་ཀྱི་ད་འགྲོ་སྟངས་དེ་ཕལ་ཆེར་ང་ཚོ་བོད་གཅིག་པོ་ལ་མ་གཏོགས་མེད་པའི་བཟོ་ཞིག་འདུག། ས་དེ་འདྲ་ཡིན་དུས་ད་ ཚན་རིག་པ་ཚོ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་དུས་ཅིག་སེམས་ཁམས་རིག་པའི་སྐོར། ཨེ་ནི་ཅིག་དཔྱད་པ་བྱེད་སྟངས་སྐོར། གཏན་ཚིགས་རིག་པའི་སྐོར་ནས་དཔྱད་པ་བྱེད་སྟངས་སྐོར་དེ་ཚོ་གྲས་དེ་ཚན་རིག་པ་ཚོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། བྱས་ནས་ད་ལོ་30་ལྷག་འདུག་སེ་འབྲེལ་བ་བྱས་པའི་འབྲས་བུ་དེ་ལ་ཡ། ཚན་རིག་པའི་ནང་ནས་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་གི་ཨེ་ནི་སངས་རྒྱས་པའི་ལྟ་གྲུབ་འདི། ངས་ནམ་རྒྱུན་དབྱེ་བ་ཕྱེ་གི་ཡོད། སངས་རྒྱས་པའི་ལྟ་གྲུབ་དང་སངས་རྒྱས་པའི་ཆོས་ཟེར་ནས་དབྱེ་བ་ཕྱེ་གི་ཡོད། དེ་ཡང་ཏོག་ཙམ་གནད་འགག་ཞིག་འདུག་ཆོས་ཟེར་ལབ་ན་ཕལ་ཆེར་ཡང་དད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད། སྐྱེ་བ་ཕྱི་མའི་སྐོར་དེ་འདྲ་སྐད་ཆ་ཡོང་གི་ཡོད་རེད། ལྟ་གྲུབ་ནང་ལ་སྡེ་ཚན་གཉིས་ཕྱེ་ནས། དཔེར་ན་བདེན་པ་གཉིས་ཀྱི་རྣམ་གཞག་ཟེར་བཟོ་འདྲ། ཅིག་རྒྱུ་འབྲས་ཀྱི་ཅིག་རྣམ་གཞག་ཟེར་རོ། ཅིག་ཨེ་ནི། དེ་ཚོའི་གྲས་དཔེར་ན་སེམས་ཁམས་རིག་པའི་སྐོར་གྱི་ཡང་ཅིག་ལྟ་གྲུབ་དེ་འདྲའི་ཡོང་གི་ཡོད་རེད། དེ་ཚོའི་གྲས་དེ་དམིགས་བསལ་ཆོས་དང་མ་འབྲེལ་བྱས་ཟུར་དུ་ཕྱེ་ན་ཕྱེ་ཐུབ་ཡག་ཞིག་འདུག་ག་ས་དེ་འདྲ་ཡིན་དུས། བར་སྐབས་ད་ལོ་ཁ་ཤས་གོང་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པའི་ནང་ནས་ཨེ་ནི། བརྗོད་བྱ། བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་ནས། སྡེ་ཚན་གཅིག་དེ། ཚན་རིག་དངོས་ཁམས་རིག་པའི་ག་ལ་གང་འཚམ་ད་ཡོད་རེད། མངོན་པ་མཛོད་དང་མངོན་པ་གོང་འོག་མཛོད་ནང་ལ་ག་ལ་གང་འཚམ་ཡོད་རེད། རེད་དེ་ཡིན་ནའི་ནུབ་ཕྱོགས་པའི་དངོས་ཁམས་རིག་པ་དེ་ཞེ་དྲག་གི་ཞིབ་ཚགས་པ་དང་། ཡར་རྒྱས་ཆེ་ཡོད་རེད། ག་རེ་ཟེར་ན་ཁོ་ཚོ་འཕྲུལ་ཆས་ཀྱི་ཐོག་ནས་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་རེད་པ། ང་ཚོ་ཡོད་མ་རེད་པ། ད་སེམས་ཁམས་རིག་པའི་སྐོར་དེ་ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་ཡོད་པ་ནང་བཞིན་ཅིག་ད་ལྟ་འཛམ་བུ་གླིང་ག་པ་ལ་ཁྱོན་ནས་ཡོད་མ་རེད། བྱས་ཙང་ཚན་རིག་པ་ཚོས་ཅིག་ད་རེས་སྐྱེ་ས་མིའི་འཕྲོད་བསྟེན་ནི་ཡིན་ནའི་བསམ་བློའི་འགྲོ་སྟངས་དེ་གིས་བསམ་བློ་འཁྲུག་བསྡད་ན་འཕྲོད་བསྟེན་ལ་ཞེ་དྲག་གནོད་ཀྱི་ཡོད་དོ། གཟུགས་པོའི་འཕྲོད་བསྟེན་ཡག་པོ་བྱུང་བ་ལ་སེམས་ཀྱི་ཞི་བདེ་དགོས་ཡ་ཅིག་ད་དེ་ཚོ་ག་རེ་ག་རེ་ངོས་འཛིན་གསར་པ་བྱས་ཡོང་གི་འདུག་ག་བྱས་ཙང་ཀ་སྨན་པའི་འཕྲོད་བསྟེན་བཤད་ཡིན། སྨན་པའི་ཚན་རིག་པ་ཚོས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཅིག་སླེབས་ཡོང་གི་འདུག་ག་བྱས་དེ་འདྲ་ཡིན་དུས་ད་ནང་སེམས་ཀྱི་རྣམ་རྟོག་འཆར་སྒོ་འདྲ་མི་འདྲས་རྐྱེན་པས་སེམས་འཁྲུག་ཡོང་ཡ་དེ་དཀའ་ངལ་བཟོ་གི་ཡོད་པ་ཅིག་ར་འཕྲོད་ཡོང་དུས་ཙ་ནས་ད་དེའི་སྐོར་ལ་ཡ་དོ་སྣང་གསར་པ་ཞིག་སླེབས་ཡོང་དུས་ད་སེམས་ཁམས་རིག་པའི་སྐོར་ལ་དོ་སྣང་སླེབས་ཡོང་གི་ཡོད་རེད། སེམས་ཁམས་རིག་པའི་སྐོར་ལ་དོ་སྣང་སླེབས་ཡོང་དུས་ཙ་ནས་སེམས་ཁམས་རིག་པའི་རྣམ་གཞག་ད་སློབ་སྦྱོང་བྱེད་ས་དང་འགྲེལ་བཤད་ཡོད་པ་དེ་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་གཞུང་དེ་ཡིན་དུ་མ་གཏོགས་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་སེམས་ཁམས་རིག་པའི་སྐོར་དེ་དེ་སྡེ་ཚན་གཅིག་བྱས། དེ་ནས་ལྟ་གྲུབ་སྐོར་དེ་བྱས། བྱས་ད་ཆོས་དང་ལྟ་གྲུབ་དབྱེ་བ་ཕྱེ་བྱས། སེམས་ཁམས་རིག་པ་ཚན་རིག་བྱས། ལྟ་གྲུབ་གཅིག་བྱས། དེ་གཉིས་པོ་དེ་ཆོས་དང་མ་འབྲེལ་བྱས་བཞག་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོད་རེད། སངས་རྒྱས་པའི་ཆོས་དང་འབྲེལ་ནས་བཞག་པ་ཡིན་ན། སངས་རྒྱས་པའི་ཆོས་ཁས་ལེན་མཁན་ཚོ་ལ་མ་གཏོགས་སྤྱིར་ཆོས་དད་མེད་མཁན། གཉིས་ནས་སངས་རྒྱས་པའི་ཆོས་པ་མེད་མཁན་དེ་འདྲ་ལ་ཨེ་ནི་འབྲེལ་བ་གང་ཡོང་མི་འདུག་བ། བྱས་ཙང་འདི་ཚན་རིག་གཙོ་བོ་སེམས་ཁམས་རིག་པ། ཨེ་ནི་ལྟ་གྲུབ་ནང་ནས་སྡེ་ཚན་འགའ་ཞིག་དེ་ཡི་དེ་ཚོ་ལོགས་སུ་ཕྱེ་བ་ཡིན་ན། རིམ་པས་རིམ་པས་ཀྱིས་འཛམ་བུ་གླིང་གཅིག་ལ་ཡ་ཆོས་དད་ཡོད་མིན་ལ་མ་ལྟོས་པའི་གཅིག་ཚང་མ་ལོག་ལ་ཡ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཆ་རྐྱེན་ཡོད་པའི་བཟོ་ཞིག་མཐོང་གི་རེད། ད་དེ་འདྲ་ཞིག་ཆ་རྐྱེན་ཞིག་ཡོད་བསྡད་པ་དེ་ད་ང་ཚོ་བེད་སྤྱོད་བྱུང་བ་རེད། ང་ངོས་ནས་ཆ་བཞག་ནས་ད་ཚན་རིག་པ་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། ད་ལོ་30་སོ་གྲངས་ནང་ལ་ད་འདུག་ཐུག་ཅིག་བསྡད་པ་རེད། ད་མང་པོ་ཅིག་གིས་དོ་སྣང་དེ་ཤུགས་ཆེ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 ་རུ་འགྲོ་བསྡད་ཡ་ཅིག་ད་དེ་མི་སྒེར་པ་རེ་ཟུང་གིས་དོ་སྣང་བྱེད་པ་མ་རེད། ད་ཚོགས་པ་ཡར་བཙུགས་ཨ་ནི་སློབ་གྲྭ་ཁག་དང་ཅིག་དེ་འདྲ་གི་ནང་ལོགས་ལ་ཡ་ཅིག་ཞིབ་འཇུག་བྱེད་ཡ་ཚོད་ལྟ་བྱེད་ཡ་དེ་འདྲ་གི་ཐོག་ནས་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་བ། ད་ང་རང་ཚོ་འདི་འདྲ་ཅིག་གི་ཆ་རྐྱེན་ཅིག་ཡོད་བསྡད་པ་འདི་ཟུར་དུ་ཅིག་ཕྱེ་བྱས་སེམས་ཁམས་རིག་པའི་སྐོར་མ་རེད། ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་གང་ལྟར་ཚན་རིག་གི་སྐོར་སྡེ་ཚན་གཅིག་བྱས། ས་ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད། ནང་ཆོས་ནས་བཤད་པའི་ཚན་རིག་དང་ཨ་ནི་དེང་དུས་ཀྱི་ད་ཚན་རིག་ཨ་ནི་ང་ཚོ་ད་གོ་བསྡུར་བྱེད་དགོས་འདུག་ཟེར་ནས་འདུག་ཟེར་གོ་བསྡུར་བྱེད་བསྡད་ཀྱི་ཡོད་རེད། དེ་ནས་ལྟ་གྲུབ་ཀྱི་ནང་ནས་འོ་ད་ཅིག་སྣང་གནས་མི་མཐུན་པ། ལྷག་པར་དུ་ཡ་ད་དེ་རིང་ཁ་སང་ཅིག་ད་དབྱིན་ཇིའི་སྐད་ལ་ཡ་Quantum Physics ཟེར་བ་རེད། ད་འདི་དབུ་མའི་ལྟ་བ་ནས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་ཏག་ཏག་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ངས་འདི་ནམ་རྒྱུན་ཅིག་སྐད་ཆ་འདི་བཤད་བྱས་ཁ་ཤས་ཅིག་གིས་ ལྟ་བའི་སྐོར་ལ་ཡ་དོ་སྣང་རུ་བྱེད་མཁན་དེ་འདྲས་དྲི་བ་དྲིས་ཡོད་དུས་ངས་འདི་བཤད་ཀྱི་ཡོད། ངས་ལ་ཁྱོད་རང་ཀོན་ཊམ་ཕི་སིག་སི་བསླབས། དེ་ནས་ལྟ་བའི་སྐོར་ལ་དབུ་མའི་ལྟ་བའི་སྐོར་ལ་བཤད་ཆོག་གི་རེད། འདུག་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་དེ་ཚོའི་གྲས་དེ་ཁོ་ཚེ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཐར་པ་ཐམས་ཅད་མཁྱེན་པའི་སྐོར་བཤད་ཀྱི་ཡོད་མ་རེད། གང་ལྟར་དངོས་ཡོད་གནས་ཚུལ་གཏན་ལ་ཕབ་ཡག་ཅིག་ད་འདུག་བྱས་ཡོང་དུས་སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་སྐོར་སྡེ་ཚན་གཅིག་ཨ་ནི་ཆོས་སྐོར་སྡེ་ཚན་གཅིག་བྱས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་བརྗོད་བྱ་སྡེ་ཚན་གསུམ་བྱས་ནས་ཚན་རིག་སྐོར་སྡེ་ཚན་གཅིག་ལྟ་གྲུབ་སྐོར་སྡེ་ཚན་གཅིག་ད་ལྟ་གྲུབ་དེ་བདེན་པ་བཞིའི་སྐོར་བདེན་པ་བཞི་ལྟ་བུ་ཆ་བཞག་ན་སངས་རྒྱས་པའི་ཆོས་དང་ཐད་ཀར་འབྲེལ་བ་ཡོད་རེད། དེ་མེད་པ་བྱས། སྤྱིར་སྣང་གནས་མི་མཐུན་པའི་ད་བདེན་གཉིས་སྐོར་ནས་བཤད་བཞག་རོ། ད་དེ་དང་དེ་འདྲ་ག་ད་སྟོང་ཉིད་སྐོར་དང་། ཕྲ་བའི་མི་རྟག་པ་དང་དེ་ཚོའི་གྲས་དེ་ཏག་ཏག་ཏག་འགྲོ་བསྡད་ཀྱི་འདུག་ག་ཚན་རིག་པ་མཉམ་དུ་ལ་ཡ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་བྱས་ཙང་འོ་དེ་ཡི་དེ་ཡི་སྡེ་ཚན་གཅིག་བྱས། ཨེ་ནི་ཆོས་སྐོར་དེ་ང་རང་ཚོས་ད་དེ་སོ་སོ་སོའི་ཇུས་གཏོགས་རུ་ཞིག་རེད། སངས་རྒྱས་པ་ཚོའི་ད་ཇུས་གཏོགས་རེད། འདུག་བྱས་ནི་འོ་ད་བར་སྐབས་ཚུགས་ནི་དེ་ལས་ཀ་དེ་འགོ་ཅིག་བཙུགས་ནི་ད་བོད་ཡིག་ནང་ལ་ད་ལྟ་གྲུབ་སྐོར་དེ་དེབ་ད་ཕྱོགས་སྒྲིག་བྱས་ཚར་བྱས། རྒྱས་པར་གཅིག་ཡང་ཉམས་བསྡུས་པ་གཅིག་བྱས་ནི་ད་ཡིག་ཆ་ད་དབྱིན་ཇི་ལ་བསྒྱུར་གྱི་ཡོད་རེད། ད་དབྱིན་ཇི་ཕལ་ཆེར་ད་མགྱོགས་པོ་ཚར་གི་རེད། རྒྱ་ཡིག་ཕལ་ཆེར་མགྱོགས་པོ་ཚར་གི་རེད། ཧིན་དི་མགྱོགས་པོ་ཚར་གི་རེད། ད་འོ་འདི་གས་དེ་ད་གིན་ད་ཁྱེད་ཚོ་གྲོས་ཆོད་ནང་གསུངས་པ་ནང་བཞིན་རེད། ད་ཆོས་ཚོགས་ཁག་ཚོས་ངས་ནམ་རྒྱུན་རྟག་པར་དུ་སེམས་ལ་བཤད་དེ་ལ་དྭགས་དང་མོན་དང་གཅིག་ད་ས་ཆ་ག་ས་ག་ལ་ཡ་ཨེ་ནི་ང་ཚོའི་ཆོས་ཚོགས་འདི་གས་དེ། ཨ་ནི་ཆོས་རྐྱང་རྐྱང་ཅིག་སྐད་བཤད་བསྡད་ཅིག་མེད་པ་བྱས་བྱས། ཆོས་པ་ཚོ་ལ་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན་གྱི་སངས་རྒྱས་པའི་ཆོས་པ་ཅིག་ཡིན་པ་ཡིན་ན་ང་ཚོ་ཆོས་ཀྱི་ཉམས་ལེན་བྱས་དེ་དེ་མ་བཤད། དུས་དུས་ལ་ཡང་སྒོམ་འདྲ་རྒྱབ་དེ་འདྲ་བྱ་ཡི་རེད་བྱས། སྤྱི་ཡོངས་ཀྱི་ང་ཚོའི་ཅིག་སེན་ཊར་ཚང་མ་ལོག་གི་ད་ལྟ་སངས་རྒྱས་པའི་གཞུང་ནས་ཡོད་བསྡད་པ་ང་ཚོ་བོད་པས་བདག་པོ་བརྒྱབ་ནས་ཡོད་བསྡད་པའི་ནང་གི་སེམས་ཁམས་རིག་པའི་སྐོར། ཨེ་ནི་ལྟ་གྲུབ་སྐོར་གང་ལྟར་ཅིག་དམིགས་བསལ་ཆོས་དང་མ་འབྲེལ་བ་དེ་སློབ་གཉེར་བྱེད་ས་ཡོད་བསྡད་པ་ཅིག་ང་ཚོ་སེན་ཊར་ཚང་མ་ལོག་ད་གིན་ཡང་ད་ཕྱི་རྒྱལ་ཁག་ལ་ཡོད་བསྡད་པ་དེ་གསུངས་སོང་བ་ད་གིན། བྱས་ཙང་འོ་ད་དེ་ཅིག་གནང་ཐུབ་ན། རིམ་པས་རིམ་པས་ཀྱི་ཆོས་སྒར་ཁག་འདི་ཚོའི་གྲས་དེ་ཅིག་བོད་ཀྱི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཚོ་ཨེ་ནི་ཚོགས་ས་རུ་ཅིག་དེ་གཅིག་པོ་མེད་པ་བྱས་བྱས། བོད་ཀྱི་ཅིག་ད་སེན་ཊར་ཅིག་ཡིན་ཕྱིན་ཆད་ལ་ཨོ་ད་དེ་སློབ་གཉེར་ཁང་ཡིན་ད་བསམ་པ་ཅིག་དེའི་ནང་ལོགས་ལ་ཡ་ཅིག་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་མེད་བསྡད་པའམ་འཛམ་བུ་གླིང་འདིའི་སྒང་ལ་དཀོན་པོ་ཡིན་བསྡད་པའི་ད་གནས་ཚུལ་གསར་པ་འདི་འདྲའི་དེའི་ནང་ནས་སློབ་སྦྱོང་བྱ་ཡོད་བསམ་པ་ཅིག་ད་དེ་འདྲས་ཀྱི་ཅིག་ག་ཟུག་རུ་ཕ་གི་ཤི་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་གི་རྣམ་པ་ལ་ཡང་འགྱུར་ཐུབ་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ངས་འདུག་ཞུས་བསྡད་ཀྱི་ཡོད། དེ་དེ་རིང་ཡང་ད་ལྟ་དབུ་ཁྲིད་རྣམ་པ་ཕེབས་ཡོད་རེད། དེ་དགོངས་པ་ཞིག་ཀྱང་ཐེབས་སོང་ཨ། བྱས་ནས་དེ་བྱས་ན་ཆོས་དད་མེད་མཁན་ཅིག་མི་ཏོག་སེམས་འཁྲུག་བསྡད་མཁན། ད་དེ་འདྲའི་མང་པོ་ཞིག་ལ་ཡང་ཏན་ཏན་ཕན་ཐོགས་ཡོད་རེད། དེའི་ཐོག་ནས་ཨེ་ནི་ཆོས་ལུགས་མཐུན་སྒྲིལ་ཡོང་ཡག་དེ་འདྲའི་གི་ཐོག་ལ་ཡང་ང་ཚོའི་ཆོས་ཚོགས་ཁག་ནས་ཁུར་བཞེས་བྱས་གནང་གི་ཡིན་ན། དངོས་གནས་ཅིག་ཁ་ཡོད་ལག་ཡོད་ཀྱི་དེ་གི་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཡོང་གི་རེད། གཞན་ང་རང་ཚོའི་ཆོས་ཚོགས་ཁ་སང་རུ་ཞིག་ངས་ལོ་གཅིག་བཞག་སྟེ་ཡི་གེ་རྒྱ་གར་ཤར་ལ་ཡ་ཡི་གེ་ག་ས་གོ་ཧ་ཊི་མི་འདྲ་ཨ་དེ་ཅིག་ཆུང་ཆུང་ཅིག་འདུག་གོ་ཧ་ཊི་ས་ཁ་ཅིག་ཡི་ཅིག་འདུག་རྒྱལ་ས་ཤི་ལོང་འོ་ཡི་གེ་ལྷ་ཁང་རུ་ཆུང་ཆུང་ཞིག་འདུག་དེ་ཡང་ད་གདན་ས་གསུམ་གྱི་ཁོ་རེ་བྱས་ལྟ་གི་ཡོད་རེད། དེ་དུས་བློ་གསལ་གླིང་གི་དགེ་བཤེས་ཤིག་གིས་སླེབས་བྱས། བྱས་དེ་ལབ་ཡིན། ད་དེ་ད་ག་ཟེ་ཆོས་ཁང་སོགས་ལྷ་ཁང་སོགས་བཟོས་བཞག་ནས་དགོས་པ་ཆེ་གལ་ཡོད་པ་རེད་ད། ད་དེའི་ནང་ལ་ཡ་ཅིག་དཔེ་ཆ་མང་ཞིག་སློབ་དེབ་མང་ཞིག་བཞག་བྱས། ཁྱེད་རང་ཚོ་དེ་འཛིན་གྲྭ་ཚོགས་ས་བྱེད་ཀྱི་ཡིན་ན་སྔོན་ལ་ཆུང་ཆུང་ཅིག་ནས་འགོ་བཙུགས་བྱས། ཨ་ནི་མིས་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཕྱིན་པ་ཡིན་ན་མི་མང་རུ་མང་རུ་འགྲོ་བསྡད་ཀྱི་རེད། རིམ་པས་རིམ་པས་ཀྱིས་ད་དགོན་པར་ལྷ་ཁང་རུ་ཆུང་ཆུང་ཡོད་བསྡད་པ་འདི་སློབ་གཉེར་ཁང་འཛིན་གྲྭ་ཚོགས་ས་ཡིན་པ་ཅིག་གིས་དེ་འདྲས་ཀྱི་ད་སྣང་བ་ཤར་ཐུབ་ཡག་ཅིག་ཁྱེད་རང་ཚོ་བཟོ་དགོས་རེད། དེ་དཀོན་གཉེར་ཅིག་བཙུགས་བྱས་པ་སོགས་དེ་འདྲ་མེད་པ་བྱས། ཨ་ནི་དཀོན་གཉེར་ཞིག་ནང་དུ་བསྡད། ཨ་ནི་ད་དེ་སྨོན་ལམ་རྒྱག་མཁན་ཅིག་པད་ཤག་བཞག་མཁན་ཅིག་ག་དུས་སླེབས་ཡོང་བསམ་ནས་སྒུག་བསྡད་པ་སོགས་དེ་མེད་པ་བྱས། རེད་བ། ཅིག་ཁོ་དེའི་ནང་ནས་གང་ལྟར་ཅིག་སློབ་གཉེར་སྤྲོད་ཡག་ཡོད་བསྡད་པ་ཅིག་ད་དེ་འདྲ་ཅིག་ང་ཚོ་བཟོ་ཡག་གི་ནུས་པ་ཡོད་རེད། ཆ་རྐྱེན་ཡོད་རེད། ད་ནུས་པ་དང་ཆ་རྐྱེན་ཡོད་པ་དེ་ཨ་ནི་ང་ཚོ་སྣང་མེད་ལ་བཞག་བཞག་པ་ཡིན་ན་ཕངས་པོ་ཆགས་པ་རེད་བ། ད་དེ་ ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་ཡག་གི་ཆ་ཤས་གཅིག་དེ་དེ་ཆགས་བསྡད་པ་རེད། རེད་བ། དོན་གྱིས་བོད་ཀྱི་རིག་གཞུང་ཅིག་ལོ་རྒྱུས་སྐབས་གཅིག་གི་ནི་རྒྱ་ནག་གུང་ཁྲན་ཏང་གི་ནི་ཤོད་སྟངས་དེ་བོད་ཟེར་དེ་ཆེས་མུན་ནག་ཆེས་གདུག་རྩུབ་ཆེས་ཀླ་ཀློ་ཆེས་རྗེས་ལུས་ཟེར་ནས་བཤད་བསྡད་ཡག་བྱུང་བ་རེད་བ། ད་དེ་རིང་ཁ་སང་འདི་བཤད་ཀྱི་མི་འདུག་བ། རེད་བ། ད་དེ་ཆེས་མུན་ནག་མེད་པ་རེད་བ། ཅིག་རྒྱ་ནག་ནས་ལྷག་ག་མེད་ནས་ཆད་པ་མེད་བསྡད་པ་ཅིག་གིས་རྒྱ་ནག་གི་ནང་པའི་ཆོས་འདི་སེམས་ཙམ་པའི་ལྟ་བ་གཙོ་བོར་གྱུར་པ་ཅིག་བཤད་ཡ་མ་གཏོགས་མི་འདུག་ག་གནས་བརྟན་ཆོས་སྐྱོང་ནས་མར་བྱས་ནས་བརྒྱུད་བསྡད་པ་ཅིག་ཐང་སན་བླ་མ་རྒྱ་གར་ཕེབས་ནས་གནས་བརྟན་ཆོས་སྐྱོང་གི་དགེ་ཕྲུག་ཅིག་དེ་དུས་དགེ་ཕྲུག་འདི་དགུང་ལོ་ག་ཚོད་ས་བརྒྱ་དང་བཅུ་གྲངས་ཅིག་རེད། འོ་དེའི་ས་ནས་ད་གང་ལྟར་སེམས་ཙམ་པའི་ལྟ་གྲུབ་གཙོ་བོ་གསན་བྱས་དེ་གསལ་པོ་ཞེ་དྲག་རེད་ཤག་ང་ཚོ་བསྟན་འགྱུར་ནང་ལ་ཡ། ཨ་ནི། རྒྱ་ཡི་མཁན་པོ་ཝན་ཚིག་གིས་མཛད་བཞག་པའི། ཨ་ནི་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་ཞིག་འདུག་ག་ཨོ་འདི་མཇལ་དང་། ཨོ་འདི་ནང་ལོགས་ལ་ཡ། གནས་བརྟན་ཆོས་སྐྱོང་གི་ལུང་མང་པོ་ཞེ་པོ་ཞིག་དྲངས་བཞག་ད་མདོ་སྡེ་དགོངས་འགྲེལ་སེམས་ཙམ་པའི་ལྟ་བ་གསུང་གི་ཡོད་རེད། བྱས་ཙང་ཀ་རྒྱ་ནག་ནང་ལ། རྒྱ་ནག་གི་མཁས་པ་ཚོས་སེམས་ཙམ་པའི་ལྟ་བ་དང་དབུ་མའི་ལྟ་བ་དབྱེ་འབྱེད་ག་བཏང་ཐུབ་མི་འདུག་ག་རྒྱ་མི་མཁས་པ་དེ་འདྲས་ང་ཟེར་གྱི་འདུག་བོད་ལ་ཡ། ཅིག་གྲུབ་མཐའ་རྣམ་པ་བཞིའི་དབྱེ་བ་ཕྱེ་ནས་འདི་འདྲས་ཀྱི་ཅིག་ལྟ་གྲུབ་མི་འདྲ་བ་ཡོད་པ་དེ་འདྲས་དབྱེ་འབྱེད་གསལ་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་གི་མཁས་པ་ཚོས་འདི་འདྲས་ཀྱི་དབྱེ་འབྱེད་ཡོད་མ་རེད། ཅེས་འདུག་བཤད་བསྡད་ཀྱི་འདུག་ས་དེ་འདྲས་ཡིན་དུས་ཙང་ནས། ཕལ་ཆེར་གཞུག་གུ་ཆེས་མུན་ནག་དེ་ཨ་རྒྱུག་ལོག་བྱས། དེ་སྔ་བོད་ལ་ཆེས་མུན་ནག་ཟེར་བ་རེད། ད་དེ་ཕར་ཡང་ཨ་རྒྱུག་ལོག་ཐུབ་ཡག་བཟོ་ཅིག་ང་ཚོ་བསམ་པ་ངན་པ་བྱས་ཅིག་བཤད་ཀྱི་མེད་ད། བསམ་པ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དྲང་པོ་དྲང་གནས་བསམ་བློ་གཏོང་དང་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ད་དེ་ཁོ་ང་ཚོ་ཆབ་སྲིད་ཀྱི་བསམ་བློ་གཏོང་གི་ཡོད་མ་རེད་དེ། དངོས་ཡོད་གནས་ཚུལ་འགྲོ་བ་ཀུན་ལ་ཕན་པ་ཅིག་འཕྲལ་དུ་ལུས་བདེ་བ་སེམས་སྐྱིད་པ། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་བྱེད་མཁན་ཕྱིན་པ་ཡིན་ན་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ཟེར་མཁན་དེ་ཁོ་བདེན་བཞི་བླང་དོར་གྱི་གནས་དེ་དེ་ངོ་སྤྲད། བདེན་བཞི་བླང་དོར་གྱི་གནས་ཡག་པོ་ཞིག་ངོ་འཕྲོད་པ་ལ་ཡ་བདེན་གཉིས་ངོ་སྤྲད། མངོན་རྟོགས་རྒྱན་ནང་ལ་ཡ། གྲུབ་དང་བདེན་པ་རྣམས་ལ་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ། མངོན་རྟོགས་རྒྱན་དེ་ཡོད་པ། དེ་ཤེར་ཕྱིན་གྱི་ད་མན་ངག་རེད་བ། བྱས་ཙང་ཀ་ང་ཚོས་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་དེའི་ཐོག་ནས་བཤད་དགོས་འདུག་ག་ངས་ནམ་རྒྱུན་རྟག་པར་དེ་ཞུས་བསྡད་ཀྱི་ཡོད། ང་ཚོས་ནམ་རྒྱུན་བཤེས་གཉེན་བསྟེན་ཚུལ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བས། ཨེ་ནི་བླ་མ་ལ་དད་པ་བྱེད་དགོས་རེད། བླ་མ་སངས་རྒྱས་དངོས་ལ་བལྟ་དགོས་རེད། ཨེ་ནི་བླ་མ་ལ་འབུལ་བ་ཕུལ་དགོས་རེད། བླ་མ་ལ་ཕྱག་བྱ་དགོས་རེད། ཨེ་ནི་བླ་མ་ལ་ཡང་སྐུར་བ་བཏབ་ན། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ཆོས་བཤད་སྟངས་འདི་ནཱ་ལེནྡྲའི་མཁས་པ་ཚོས་གཙོ་བོ་ཤེར་ཕྱིན་གྱི་དགོངས་པ་མངོན་རྟོགས་རྒྱན་གྱིས་བཀྲལ་ནས་ཡོད་པ་དེའི་ནང་བཞིན་བྱས་ནས་སྔོན་ལ་བདེན་གཉིས་ནས་ངོ་སྤྲད། དེ་ནས་བདེན་བཞི་ངོ་སྤྲད། དེ་ནས་སྐྱབས་གསུམ་ངོ་སྤྲད། དེ་ངོ་འཕྲོད་པའི་མཚམས་ལ་ཨེ་ནི་དལ་འབྱོར་དོན་ཆེ་རྙེད་དཀའ་དེ་ཤེས་ཤེས་པ་རེད་པ། མི་ཡི་ཀླད་པ་རྣམ་དཔྱོད་འདི་འདྲའི་མེད་མཁན་གཅིག་གིས་ཨེ་ནི་ཤེས་རབ་ཀྱི་བསླབ་པ་ག་འདྲ་ཉམས་ལེན་བྱེད་དགོས་རེད། ཏིང་ངེ་འཛིན་གྱི་བསླབ་པ་ཁག་པོ་རེད་པ། ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཁག་པོ་རེད་པ། འདི་འདྲ་ཡིན་དུས་ཨེ་ནི་དལ་འབྱོར་དངོས་གནས་དྲང་གནས་ཀྱི་དོན་ཆེ་བ་དང་། ཨེ་ནི་ད་དེ་ཡི་དེ་བློ་ལ་ཅིག་སླེབས་ཡོང་གི་རེད། ཇི་ཙམ་གྱི་དལ་འབྱོར་དོན་ཆེ་བ་དང་ཡག་པོ་ཞིག་བསམ་བློ་འཁོར་རེ་ཡིན་ན། ཨེ་ནི་འཆི་བ་ངེས་པ་ནམ་འཆི་ངེས་མེད་ཟེར་དེའི་བསམ་བློ་བཏང་ཡོང་དུས་ཨེ་ནི་རྦད་ཅིག་སེམས་ནང་ལོགས་འགུལ་སྐྱོད་ཐེབས་ཤིག་འདུག་ག་གཞན་དེའི་དེ་ག་གེ་མ་ཤེས་པ་བྱས། ཨེ་ནི་དད་པ་རྐྱང་རྐྱང་གི་ཐོག་ནས་བླ་མས་བཀའ་གནང་གི་ཟེར་ཅིག་གིས་ཨེ་ནི་འདུག་སེ་ཕྱིན་པ་ཡིན་ན། ང་ཤ་ཡིད་ཆེས་ཀྱི་མ་རེད་ད། ཤེས་སོང་། མི་ཤེས་ཨ། ད་གཞུང་འབྲེལ་ཚོགས་པ་ཁོང་ཚོ་ཁ་ཤས་ཀྱིས་ཟེར་གྱི་ཟེར་ངས་འདི་གོ་སོང་། བདེན་པ་ཡིན་མིན་མི་ཤེས་ད། ད་རྒྱལ་བ་རིན་པོ་ཆེ་གཞུང་འབྲེལ་མེད་པ་བཟོས་ཚར་སོང་། ད་རི་རབ་མེད་པ་བཟོས་སོང་། རི་རབ་ང་རི་རབ་ཁས་ལེན་གྱི་མ་རེད་ད། བྱས་ཙང་ཀ་ཏཱ་ལའི་བླ་མས་རི་རབ་མེད་པ་བཟོས་སོང་ཟེར་གྱི་འདུག་ས། དེ་ངས་མེད་པ་བཟོས་པ་གོ་གེ་མ་རེད། སྔར་ནས་མེད་པ་ཅིག་རེད་པ། མེད་པ་ཅིག་མི་འདུག་ཟེར་ཟེར་གྱི་རེད་མ་གཏོགས་ཡོད་ན་གནང་དགོས་རེད་པ། ང་ཚོ་ཚད་མའི་གཞུང་ནང་ལོགས་ཀྱི་སྣང་རུང་མ་དམིགས་པའི་རྟགས་ཟེར་བྱེད་པ། མི་སྣང་བ་དམིགས་པའི་རྟགས་གཏན་ཚིགས། སྣང་རུང་མ་དམིགས་པའི་རྟགས་ཟེར། མི་འདུག་མུ་སྟེགས་པ་ལ་ཕར་ཁྱེད་རང་ཚོའི་དམ་བཅའ་དང་ཁས་ལེན་འདི་བསྒྲུབ་བྱ་འདི་ཡོད་ན་སྣང་དུ་རུང་བ་ལས་སྣང་དུ་མི་རུང་བ་རེད། འདི་འདྲ་ཡིན་དུས་ཡོད་མ་རེད་ཟེར་ནས་ཕར་སྒྲུབ་དགོས་རེད། ཨེ་ནི་ང་ཚོའི་རི་རབ་འདི་ཡོད་ན་སྣང་དུ་རུང་དགོས་རེད། ག་རེ་ཟེར་ན་རི་རབ་ཀྱི་གྲིབ་ནག་དེ་ང་ཚོས་མྱོང་དགོས་རེད། ནམ་ཕྱེད་ཉི་མ་ནུབ་པ་དང་ཉི་མ་ཕྱེད་དང་ཤར་དུས་གཅིག་ཟེར་ནས་རེད་པ་ཡ། བྱས་ཙང་ཀ་འདི་འདྲ་ཡིན་དུས། རི་རབ་ཀྱི་གྲིབ་ནག་དེ་ང་ཚོས་ཉམས་སུ་མྱོང་། གྲིབ་ནག་གང་ལ་ཡོད་པའི་རི་རབ་དེ་ང་ཚོས་མཐོང་ཐུབ་ཀྱི་འདུག་ཨ་ནི་རྙོག་དྲ་རེད། ཡོད་ན་སྣང་དུ་རུང་རེད། ད་ཡོད་ན་སྣང་དུ་མི་རུང་བ་ཅིག་མི་སྣང་བའི་ཚེ་མེད་པ་རེད། ད་སྣང་རུང་མ་དམིགས་པའི་གཏན་ཚིགས་ཏག་ཏག་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོའི་ཀླད་པ་འདི་ གང་ལྟར་མི་ཚད་མའི་གཞུང་ནས་གསུངས་པ་ནང་བཞིན་ཅིག་སྒང་ནས་ཕྱིན་པ་ཡིན་ན། ཨ་ད་འཛམ་བུ་གླིང་འདི་སྒང་ལ་སྐྲག་སྡུག་ཕལ་ཆེར་ཡོང་ཐུབ་ཡ་རེད། དེ་ལ་གཅིག་པོ་སྒང་ནས་ཕྱིན་པ་ཡིན་ན། བླ་མས་གསུང་གི་བླ་མས་གསུང་གི་ཟེར་ཕྱིན་པ་ཡིན་ན་ཁག་པོ་ཆགས་ད། བྱས་ཙང་ས་དེ་འདྲ་ཡིན་དུས་འོ་ད་དེ་ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། ཚན་རིག་གི་སྡེ་ཚན་གཅིག་བྱས། ཨ་ནི་ཆོས་ཕྱོགས་ཀྱི་སྡེ་ཚན་གཅིག་བྱས། འོ་ད་འདི་བྱུང་པ་ཡིན་ན་ཅིག་བོད་ཀྱི་ཕྱོགས་གཅིག་ནས་ང་ཚོ་སངས་རྒྱས་པའི་ཆོས་ནས་སེམས་ཅན་ཐམས་ཅད་སྨོན་ལམ་རྒྱབ་པ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱིས་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་སེམས་ཁམས་རིག་པ་མ་ཤེས་པའི་སྐྱོན་ལ་བརྟེན་ནས་ད་སེམས་མ་དུལ་བ་བྱས་ནས་སེམས་མ་སྐྱིད་པ་བྱས་བྱས་ད་མི་ག་ཚོད་བསད་ཀྱི་འདུག་བ། དཀའ་ངལ་ག་ཚོད་སྤྲད་ཀྱི་འདུག་བ། ད་དེ་ནམ་སང་ད་ག་པའི་ཅིག་ནད་བརྒྱ་སྨན་གཅིག་བཟོ་འདྲ་ཅིག་པའི་སྨན་རུ་གཅིག་སྤྲད་ནས་སེལ་ཐུབ་ཡ་ཡོད་མ་རེད། ད་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་ལྟའི་དུས་རབས་21་པ་འདི་འགོ་མའི་སྐབས་རེད། དེའི་སྐབས་ནས་ང་ཚོ་ཡག་པོ་ཅིག་བསམ་བློ་ཞིག་བཏང་ནས། ཕྱིན་ཆད་ང་ཚོ་འགྲོ་བ་མིའི་རིགས་ལ་ཡ་སློབ་སྦྱོང་སྤྲོད་སྟངས་དེ་སེམས་ཁམས་རིག་པའི་སྐོར་ཡོད་པ་ཅིག་བྱུང་བ་ཡིན་ན། ཨེ་ནི་སེམས་ཀྱི་རྣམ་གཞག་དེ་ཅིག་ཤེས་ཡོང་ན། ག་ལ་གང་འཚམ་ཤེས་པ་ཡིན་ན། ཨེ་ནི། ཁོང་ཁྲོ་ལངས་ནས་སེམས་མ་སྐྱིད་པ་བྱས་ཏེ་ཁོང་ཁྲོའི་རྒྱུ་ག་རེ་བྱེད་ཀྱི་འདུག་བ། རྐྱེན་ག་རེ་བྱེད་ཀྱི་འདུག་བ། ཨོ་དེའི་ཕན་ཚུན་འབྲེལ་བ་ག་འདྲ་ཞིག་འདུག་བ། ད་ནམ་སང་བདེན་འཛིན་དེ་བཤད་ཐུབ་ཡ་ཁག་པོ་རེད་དེ། བདེན་འཛིན་ད་ཨ་ནི་ཚན་རིག་པ་ཁ་ཤས་ཀྱིས་དེ་བཤད་ཀྱི་འདུག་བ། འདྲ་པོ་ཆ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད། གང་ལྟར་འཛམ་བུ་གླིང་འདི་སྒང་ལ་སེམས་འཁྲུག་པའི་རྐྱེན་གྱིས་འཛམ་བུ་གླིང་འཁྲུག་བསྡད་ཀྱི་འདུག་བ། ད་སེམས་འཁྲུག་པ་དེ་སེལ་ཡ་ལ་ཡ། ཁྱོད་རང་དཀོན་མཆོག་ལ་དད་པ་བྱེད་དགོས་རེད། སངས་རྒྱས་ཆོས་དགེ་འདུན་གསུམ་སྐྱབས་སུ་འགྲོ་དགོས་རེད་ཟེར་ལབ་ན་ཁག་པོ་རེད་བ། ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་འདིའི་དེ་ནས་ཨེ་ནི་བྱམས་བརྩེ། སྤྱོད་འཇུག་ལྟ་བུའི་ནང་དུ་གསུངས་བཞག་པའི་ད་བྱམས་བརྩེ་བཟོད་པའི་ཕན་ཡོན་འདི་ཡིན་ཏེ་འཛམ་བུ་གླིང་ཀུན་ལ་མཁོ་བ་ཞིག་རེད་ཤག་དམིགས་བསལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆེད་དུ་དམིགས་པ་མེད་པ་བྱས། ཁོ་རང་མི་སེམས་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་དང་དེ་བརྒྱུད་ནས་ལུས་པོ་བདེ་བ་ཅིག་དང་སྤྱི་ཚོགས་བདེ་བ་ཅིག་ཡོང་ན་ང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡག་རེད་ཤག་འོ་ད་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། རིམ་པ་དང་པོ་དེ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་ངས་ནམ་ཡང་བསམ་བློ་བཏང་མེད། མི་བརྒྱ་ཕྲག་ཁྲི་ཕྲག་སྟོང་ཕྲག་འབུམ་ཕྲག་ཞིག་བཤད་ཕྱིན་ཟེར་ནས། ང་མི་གཅིག་པ་ཡིན་བསམ་བཤད་བསྡད་ཀྱི་ཡོད་མ་གཏོགས་ང་ནང་པ་ཡིན། ང་བོད་པ་ཡིན། ང་རྒྱལ་བ་རིན་པོ་ཆེ་བསམ་པ་ནམ་ཡང་བསམ་བློ་བཏང་མེད། དེ་དཀའ་ལས་ཁག་པོ་རེད་ཤག་སྔས་མ་དེ་བ་ད་ང་རྒྱལ་བ་རིན་པོ་ཆེ་བསམ་དྲན་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་ཡིན་བསམ་དྲན་བསྡད་དུས་དཔོན་པོ་འདྲ་ཐུག་རྒྱ་གར་དཔོན་པོ་འདྲ་རྒྱ་མི་དཔོན་པོ་ཐུག་ཟེར་ནས་ཨེ་འཛོམས་འཛོམས་འདིར་སྲིད་ཤོག་བྱས། དེ་ག་ཡང་ད་ཆོས་དོན་ཁང་ནས་འདིར་སྲིད་ཤོག་འདིར་སྲིད་རེད། སྔས་མ་ང་ཡི་དེ་འདིར་སྲིད་ཤོག་བྱས་དེ་ར་བྱས་མྱོང་བ། ང་གཅིག་པོ་མ་རེད། ཡོངས་འཛིན་གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་མཉམ་དུ་ཡོད་རེད། ཐོག་མར་མའོ་ཙེ་ཏུང་མཇལ་དུས་པའི་གླིང་རིན་པོ་ཆེ་འདར་སིལ་བསྐྱོན་ནས་གས་མ་རེད། དབུ་དམར་པོ་དེ་དབུ་རྫིག་པོ་ཞེ་པོ་ཅིག་ཡོད་རེད་བ། ཨེ་འདི་འདར་སིལ་བསྐྱོན་དུས་ཟེར་ནས་ཁོ་བདེ་པོ་ཟེར་སྐད་མི་འདུག་བྱས་བྱས་ཨ་ད་པའི་ཅིག་སོ་སོ་པའི་ཅིག་ཞེ་པོ་ཅིག་དེ་ཨའོ་ད་ཅིག་ཐོས་དྲགས་མེད་ངས་སྨྲས་དྲགས་མེད་ངས་བསམ་ནས་ཞེ་པོ་ཅིག་རེ་དོགས་བྱས་ན་ཨེ་ནི་དེ་སླེབས་ཀྱི་འདུག་བ། འཚབ་ཆ་སླེབས་ཀྱི་འདུག་བ། རེ་དོགས་མ་བྱེད་པ་བྱས། ང་ཚོ་མི་གཅིག་པ་རེད། སེམས་ཀྱི་ཅིག་བདེ་སྡུག་གི་ཚོར་བ་ཡོང་གི་ཡོད་རེད། ང་ལ་ཡོང་གི་ཡོད་པ་ནང་བཞིན་ཁོང་ཚོ་དེ་ལ་ཡོང་གི་ཡོད་རེད། ཁོང་ཚོ་དཀའ་ངལ་ཡོད་པ་ནང་བཞིན་ང་ལ་ཡོད་རེད་བསམ་ནས། ད་མི་གཅིག་པའི་ཅིག་འདུ་ཤེས། མི་གཅིག་པའི་འདུ་ཤེས་བཞག་ནས་ཨེ་སྐད་བཤད་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་རེད་བ། རེད་བ། ང་ཁྱད་དུ་འཕགས་པ་ཅིག་ཡིན་བསམ་དྲན་བསྡད་ན་སྐད་བཤད་ཀྱི་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ད་ནི་ངས་ཨ་ད་འདུ་ཤེས་འདི་བཞག་ནས་འགྲོ་གི་ཡོད་རེད། ས་མི་མང་པོ་དགའ་པོ་བྱེད་འདུག་བ། ད་ག་ནང་བཞིན་གྱི་ཨེ་ནི་རིམ་པ་གཉིས་པ་དེ་ད་དེ་འདྲ་ཡིན་དུས་ང་མི་གཅིག་ཡིན་པའི་ངོས་ནས་འཛམ་བུ་གླིང་མི་དུང་ཕྱུར་70་ཡོད་དེ། ད་སེམས་སྐྱིད་པ་ཞིག་དང་བག་ཕེབས་པ་ཅིག་དེ་བྱུང་ན་འཆམ་མཐུན་ཡོང་གི་རེད། འཆམ་མཐུན་བྱུང་ན་བདེ་སྐྱིད་ཡོང་གི་རེད། ང་ཚོ་བོད་པའི་དཀའ་ངལ་ཡིན་ནའི་ཁོ་རིམ་པས་རིམ་པས་ཀྱི་རྒྱ་མི་རིགས་ཀྱི་ནང་ལོགས་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་ཐག་ཆོད་ཡོད་རེད། ལྷག་པར་དུ་ཡང་བོད་ཀྱི་ནང་ཆོས་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། ས་ད་བདེ་སྐྱིད་དེ་དོན་གྱིས་ང་ཚོའི་གྲོགས་པོ་རེད་པ། ཅེས་སོང་བ། ང་ཚོ་སེམས་ཅན་ཐམས་ཅད་ལབ་དུས་ཙ་ནས་ང་ཚོ་ཤ་ཤ་ཕྱོགས་རིས་བྱས་ཀྱི་མི་འདུག་ག་ཞེ་པོ་ཅིག་གིས་ང་ཚོ་དང་ཁོ་ཚོ་ཟེར་བྱས་ནས་མི་རིགས་ཀྱི་ཆ་ནས་ཕྱོགས་རིས་བྱས་པ་ཡིན་ནའི་འདྲ། ཆོས་དད་ཀྱི་ཆ་ནས་ཕྱོགས་རིས་བྱས་པ་ཡིན་ནའི་འདྲ། ལམ་ལུགས་ཆ་ནས་ཕྱོགས་རིས་བྱས་པ་ཡིན་ནའི་འདྲ། རིགས་རུས་ཀྱི་ཆ་ནས་ཕྱོགས་རིས་བྱས་པ་ཡིན་ནའི་འདྲ། དེ་རྙོག་དྲ་སླ་ངེས་ཤིག་རེད་པ། ཕྱོགས་རིས་མེད་པ་བྱས། ཀུན་སྙོམས་ཀྱི་བསམ་བཏང་ན་མི་གཅིག་པ་ཡིན་བསམ་པའི་འདུ་ཤེས་དེ་འཁྱེར་ཡིན་ན། སོ་སོའི་སེམས་སྐྱིད་པ། མི་ངོ་ཤེས་པ་མང་པོ་ཆགས། སོ་སོ་ཁྱད་དུ་འཕགས་པ་ཡིན་བསམ་དྲན་བསྡད་ན་གྲོགས་མེད་གཅིག་པུ་ཆགས་འགྲོ་གི་འདུག་ག་ངས་རིམ་པ་དང་པོ་དེ་བསམ་བློ་གཏོང་གི་ཡོད་རེད། རིམ་པ་གཉིས་པ་དེ་ང་ཤཱཀྱའི་དགེ་སློང་ཞིག་རེད། ད་ཤཱཀྱའི་དགེ་སློང་ཅིག་ཡིན་པའི་ངོས་ནས་ཅིག་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོ་ད་དངོས་གནས་ཅིག་པའི་ག་ཚོད་རེད། བོད་ཀྱི་ཐུགས་མཐུན་ཁྲིམས་གཙང་ ཡག་པོ་བྱུང་རོགས་བྱས་ན་བསམ་ནས་དེ་ཡོང་ཐུབ་ཡག་གི་ཆ་རྐྱེན་འདུག་ད་ངས་ཡང་ད་ངོ་ཤེས་པའི་ཡེ་ཤུ་མང་པོ་ཡོད་རེད། ཁ་ཆེ་མང་པོ་ཡོད་རེད། ཧིན་དུ་མང་པོ་ཡོད་རེད། ད་ཇེན་ལ་སོགས་པ་དེ་མང་པོ་ཞིག་མང་པོ་ཡོད་རེད། དངོས་གནས་དྲང་གནས་ཀྱི་ཆོས་པ་དེ་ཚོ་གྲས་དེ། དངོས་གནས་དྲང་གནས་ཀྱི་ལྟ་གྲུབ་མི་འདྲ་རེད་དེ། སོ་སོ་སོའི་ལྟ་གྲུབ་དེ་ཉམས་ལེན་བྱས་ནས་གང་ལྟར་སེམས་རྒྱུད་དུལ་བ་ཅིག་ཡོད་བསྡད་པ་དེ་གསལ་པོ་ཞིག་རེད་ཤག་དཔེར་ན་ངས་དཔེ་བརྗོད་ཞིག་རྒྱབ་གི། ལོ་མང་པོ་ཅིག་གོང་ལ་ཡང་སི་པེན་ད་བར་སེ་ལོ་ན་ཟེར་ས་དེ་ང་སླེབས་ཀྱི་ཁ་ཐུག་དེ་ཕ་གིར་འདི་ཅིག་རེད། ལྷ་ཁང་བཟོ་འདྲ་དགོན་པའི་བཟོ་འདྲ་ཆེན་པོ་ཅིག་ཡིན། ཁ་སང་མོང་སོ་རོ་དེ་ཚ་ཅིག་ཟ། དེ་ང་སླེབས་དུས་ཙ་ནས་ད་ཡེ་ཤུའི་དགེ་སློང་ཅིག་ད་ཡེ་ཤུའི་དགེ་སློང་ཟེར་ཡེ་ཤུའི་དགེ་འདུན་པ་ཅིག་གིས་ཨེ་ནི། Catholic monk ཅེས་ང་ཐུག་གི་ཡོད། ཅེས་དེ་གྲ་སྒྲིག་བྱེད་མཁན་ཚོས་འདི་ཟེར་གྱི་འདུག་ཨ་ནི་ད་ཡེ་ཤུའི་ཆོས་པ་འདི་ལོ་ལྔའི་རིང་ལ་ད་དགོན་པ་འདིའི་རྒྱབ་རི། རྒྱབ་རི་འདིའི་སྒང་ལ་ཡ་རྦད་དེ་བྱ་བྲལ་རི་ཁྲོད་པ་རང་བྱས་ནས་ལོ་ལྔ་བསྡད་པ་རེད་ཟེར། ཨོ་དེ་འདྲའི་དགེ་སློང་ཞིག་འདུག་ཨ་ནི་ང་ཐུག་གི་དེ་འདྲའི་དགེ་སློང་ཞིག་འདུག་ད་ཡེ་ཤུའི་ཆོས་པ་ཞིག་འདུག་ཡེ་ཤུ་ད་གྲྭ་པ་རེད། དེ་འདྲ་ཞིག་འདུག་ཨ་ནི་ང་ཐུག་གི་ཡོད་ཟེར་གྱི་འདུག་ཟེར། ཨ་ནི་ང་ཐུག་གི་ཡིན། ཨ་ནི་ངས་ཁོང་ལ་ཡ། ཨ་ནི་ངས་གོ་ཡག་ལ་བྱས་ན་ཁྱེད་རང་ཨ་ནི་ལོ་ལྔའི་རིང་ལ་ཨ་ནི་དེ་ད་རྒྱབ་རི་རི་འདི་སྒང་ལ་ཡ་ལོ་ལྔ་ཨ་ནི་བྱ་བྲལ་བྱས་ནས་ཁྱེད་རང་ཚོ་བཞུགས་པའི་སྐད་ཆ་འདུག་ཨ་ནི་ཇ་མ་གཏོགས་ཞེ་པོ་ཅིག་གི་ཁ་ལག་དེ་འདྲ་ཁྱེར་མེད་པ་བྱས་ཇ་དང་བག་ལེབ་འདུག་ཟེར་ནས་ལོ་ལྔ་བསྡད་པ་ཞིག་ཨ་ནི་ཁོང་ལ་ཡ་ཨ་ནི་ཁྱེད་རང་དེའི་རིང་ལ་ཡ་ཨ་ནི་ག་རེ་སྒོམ་བྱས་བཞུགས་པ་ཟེར་ཞུས། ཨ་ནི། Meditation of love ཟེར། བརྩེ་བ་ལ་ཨ་ནི་སྒོམ་རྒྱབ་བསྡད་པ་ཡིན་ཟེར། ཁོང་གིས་འདི་ལབ་དུས་ཙ་ནས་ཁོང་གི་མིག་ཅིག་སྟོན་སྟངས་སྦྱོར་བ་མིག་ལྟ་སྟངས་འདི་ནི་ཨོ་གཞན་དང་མི་འདྲ་ཞིག་འདུག་ལྟ་ན་འདིའི་བཟོ་འདྲ་ཅིག་རེད། ལྟ་གྲུབ་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ནང་པའི་ངོས་ནས་བཤད་ན་ཕལ་ཆེར་ད་སྒྲོ་འདོགས་ལོག་ལྟས་གང་དུ་ཡོད་རེད། རེད་ཡ། ཨ་ནི་སྐུར་འདེབས་ལོག་ལྟས་ཡོང་གི་རེད་ད། རེད་དེ་ཁོ་རང་ལྟ་གྲུབ་གང་ཡིན་ན་མེད་ནས་ཁོ་རང་གི་བྱམས་བརྩེ་ཉམས་ལེན་ཁོ་རང་གི་ལྟ་གྲུབ་དེའི་ཐོག་ནས་རྩེ་གཅིག་ཏུ་ཡིད་ཆེས་བྱས་ནས་བྱམས་བརྩེ་ལ་ཡ་ད་ཉམས་ལེན་བྱས་པས་ཉམས་ལེན་བྱས་ནས་དཀའ་ལས་ལོ་ལྔའི་རིང་ལ་ཡ་ད་འདུག་བསྡད་པ་རེད། དེའི་འབྲས་བུ་དེ་ཁོ་རང་གི་གདོང་གི་རྣམ་འགྱུར་གྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞི་བདེ་བག་ཕེབས་བརྩེ་བ་དང་ལྡན་པའི་གང་ཟག་ཅིག་གསལ་པོ་རེད། ད་བ་དེ་དང་དེ་འདྲ་གི་ཁ་ཆེ་ཆོས་པའི་ནང་ལ་ཡོད་མང་པོ་ཡོད། དེ་ཚོའི་ཐོག་ནས་དངོས་གནས་ཅིག་ར་སྤྲོད་རུ་ཞིག་ཕེབས་ཀྱི་འདུག་བ། ལྟ་གྲུབ་མི་འདྲ་ཡོད་རེད་དེ་ཡིན་ནའི་སོ་སོ་སོའི་ལྟ་གྲུབ་དེའི་ཐོག་ནས་ཉམས་ལེན་རྣམ་པར་དག་པ་ཞིག་བྱས་པ་ཡིན་ན་མི་བཟང་པོ་ཞིག་འགྱུར་ཐུབ་ཀྱི་ཡོད་པ། མི་དངོས་གནས་ཅིག་སེམས་དུལ་བ་ཅིག་བཟོ་ཐུབ་ཀྱི་ཡོད་པ་ཅིག་འདུག་བ། འོ་ད་དེ་རྒྱུ་མཚན་དུ་བྱས་ཏེ། ཚེ་ཕྱི་མ་དང་ཐར་པ་དང་ཐམས་ཅད་པ་ཟེར་ངས་ཐག་རིང་པོ་རེད། ཚེ་ད་གའི་དབང་དུ་བྱས་པ་ཡིན་ནའི་ལྟ་གྲུབ་མི་འདྲ་བའི་ཆོས་བརྒྱུད་དེ་ཡི་དེ་གི་མི་ལ་ཕན་ཐོགས་ཡོད་འདོད་པ་ཅིག་ཁོ་ར་འཕྲོད་ཡོང་དུས་ཨ་ནི་གུས་ཞབས་བྱེད་འོས་པ་ཅིག་འདུག་བ། དེ་ཡིན་དུས་འོ་ད་བསམ་པ་རྣམ་དག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨེ་ད་ཆོས་ལུགས་ཚང་མ་ལོག་ལ་ངས་དེ་དད་གུས་བྱེད་བསྡད་ཀྱི་ཡོད། ད་དད་པ་བྱེད་དགོས་རེད། མ་འདྲ་ད་ནི་བརྩི་བཀུར་བྱེད་བསྡད་ཀྱི་ཡོད། དེ་མི་ལ་ཕན་གྱི་ཡོད་རེད། ཨ་ནི་མི་ལ་ཕན་མི་ས་ཡ་མང་པོ་ལ་ཡ། ད་གང་ལྟར་བྱས་པའི་བྱ་བ་མང་པོ་ལ་ཕན་གྱི་ཡོད་རེད། སྔར་འདས་པའི་ལོ་སྟོང་ཕྲག་ལྷག་ཕན་པ་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། མ་འོངས་པ་ལ་ཡིན་ནའི་ལོ་སྟོང་ཕྲག་རིང་ལ་ཕལ་ཆེར་དེ་དེ་ཕན་ཐོགས་ཀྱི་རེད། བྱས་ཙང་གི་ད་གུས་ཞབས་བྱེད་ཡག་གི་རྒྱུ་མཚན་འདུག་ག་ཨ་ནི་གུས་ཞབས་མ་བྱས་ནི་ཁེ་བཟང་གི་འདུག་གས། འཁྲུག་པོ་རྒྱབ་བསྡད་ན་ཕན་པ་འདུག་གས། ང་ཚོ་དེ་དེ་དཔུང་རུབ་ཅིག་བྲིས་བྱས། ཨ་ནི་ངས་ལ་བླ་ཆེན་ཚོས་དར་ཆ་རེ་འཁྱེར། དཔུང་སྒྲིག་ཤེས་པ་ཡིན་ན་རྟགས་འཁྱེར། ག་གེ་ཕན་ཐོགས་འདུག་པ། རེད་བ་ཡ། ས་དེ་འདྲ་ཡིན་དུས་ས་ནས་དངོས་གནས་དྲང་གནས་ཀྱི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཡིན་ཏེ། ནང་པ་མ་ཡིན་པའི་ཆོས་བརྒྱུད་ཁག་དེ་ཡིན་ཏེ་མཐའ་གཅིག་ཏུ་དངོས་གནས་དྲང་གནས་ཀྱི་ཅིག་བརྩི་བཀུར་བྱས། རྗེས་སུ་ཡི་རང་བྱས། ཨ་ནི་མཉམ་དུ་ལ་བགྲོ་གླེང་བྱས། ཨ་ནི་ཐུན་མོང་གི་ཉམས་ལེན་དེ་ནི་ང་ཚོ་ཐུན་མོང་གི་ཐོག་ནས་བགྲོ་གླེང་བྱས་ནས་ཉམས་མྱོང་སྤེལ་རེས་བྱ་ཡོད་རེད། ཐུན་མོང་མ་ཡིན་པ་དེ་ནི་སོ་སོ་སོའི་སྒེར་ཆོས་རེད། དེ་གནས་ཚུལ་ཁག་ཁག་རེད། འདུག་སེ་རེད། ང་ནི་ཡེ་ཤུའི་ཆོས་པ་ཅིག་ཡོད། ད་གྲོངས་ཚར་སོང་སྙིང་རྗེ། བོད་ཀྱི་ཐོག་ལ་ཞེ་པོ་ཅིག་ཤ་ཚ་ཡོད་བསྡད་མཁན་ཅིག་ཞེ་པོ་ཅིག་ཡོད། ཟེར་ཨ་ནི་ཁོང་ང་ནི་ཅིག་སྒོམ་གྱི་སྐོར་དེ་འདྲས་དང་ཅིག་ཨ་ནི་བྱམས་བརྩེ་སྒོམ་ཡག་དང་ཅིག་བཟོད་པ་སྒོམ་ཡག་དང་དེ་འདྲས་ལ་ང་ཚོ་ཡང་ཡང་གོ་བསྡུར་བྱེད་ཀྱི་ཡོད་རེད། ཨ་ནི་གོ་བསྡུར་བྱེད། ཉི་མ་གཅིག་ཁོང་གིས་སྟོང་ཉིད་སྐོར་ལ་སྐད་ཆ་དྲིས་ཀྱི། ཨེ་ངས་འདི་སྐད་ཆ་མ་དྲིས་ཨ་ཞེང་། འདི་ཁྱོད་རའི་ཇུས་གཏོགས་མ་རེད། འདི་ནང་པའི་བསམ་བློ་བཏང་ཡ་ཞིག་རེད། འདི་ཁྱོད་རའི་ཇུས་གཏོགས་ཡོད་མ་རེད། འདི་མ་དྲིས་ཞེང་། ངས་འདི་བཤད་དགོས་ཡ་དེ། བདེན་པར་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད་ཟེར་ནས་བཤད་དགོས་བྱུང་ན། ཨེ་ནི་འཇིག་རྟེན་བཀོད་པ་པོ་དེ་བདེན་པར་གྲུབ་པ་མ་རེད་ཟེར་ནས་ད་ལབ་དགོས་རེད་པ། ད་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཙམ་རེད་ཟེར་ནས་ད་བཤད་དགོས་བྱུང་ན། ཨེ་ནི་ཁོ་རང་ཚོས་ད་དཔེ་འཇིག་རྟེན་བཀོད་པ་པོ་དཔེ་ཨེབ་སོ་ལུ་ཊི། ཨེ་ནི་ཨིན་ཌི་པེན་ཌེན་ཊི། འོ་ད་དེ་འདྲ་ཅིག་གི་ད་དཔེ་ཞེ་པོ་ཅིག་གི་ད་རྩེ་གཅིག་གི་དད་པ་ཡོད་བསྡད་པ་དེ་ཡང་ཏོག་ཙམ་མ་བསྡད་བྱུང་ན་ཡག་གི་མི་འདུག་བ། བྱས་ཙང་ངས་ཁོང་འདི་ལ་ཨ་ནི་ཁྱེད་རང་བྱེད་འདོད་ཡོད་མ་རེད་ཟེར་སྐད་ཆ་མ་དྲིས་ལེ། འོ་དེའི་སོར་ཐུན་མོང་མ་ཡིན་པ་དེ་ནི་ཚོ་ཁ་ཁ་བྱས། གཞན་ཐུན་མོང་དེ་ནི་ང་ཚོ་མཉམ་དུ་ལ་ཡ། སྒོམ་མཉམ་དུ་རྒྱབ། གོ་བསྡུར་བྱས། ཉམས་མྱོང་སྤེལ་རེས་བྱས་ན་ཡག་པོ་འདུག་བ། ཆོས་ལུགས་མཐུན་སྒྲིལ་འདུག་ཟེར་ནས་ཡོང་དགོས་རེད་བ། ད་དེ་དང་འདྲ་བ་གཅིག་གིས་ང་རང་ཚོ་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་དེ་དེ་གང་ལྟར་ང་རང་ཚོ་མཐུན་སྒྲིལ་ངོ་ཐོག་ཞིག་ཡོང་བ་ལ་ཡ། སོ་སོ་སོའི་ཅིག་ཕྱོགས་གཅིག་ནས་ང་ཚོ་ཐུན་མོང་བའི་ད་ཉམས་ལེན་མང་པོ་བཞག་ཡོད་རེད། ནི་ཐུན་མོང་མ་ཡིན་པའི་ཅིག་ཉམས་ལེན་གྱི་གནད་ག་འདྲ་ག་འདྲ་ཡོད་པ་དེ་དེ་ང་རང་ཚོ་ཤེས་པ་བྱེད། དེ་བྱུང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་མི་འདྲ་བ་དེ་དེ་གཅིག་གཅིག་གི་ཞེ་ས་མ་ཞུ་ན་ཁོག་རུ་ལོན་བྱས་དེ་བྱུང་པ་ཡིན་ན་སེམས་ཐག་ཉེ་པོ་ཆགས་ཀྱི་རེད་བ། རེད་བ། དཔེར་ན་ང་ཚོ་བོད་ལ་ཡིན་ན་ད་ཐག་རིང་པོ་ཞིག་བསྡད་ནས་ངས་རིན་པོ་ཆེ་ཆ་བཞག་ན་བོན་ཞྭ་དཀར་བོན་པོ་རེད་ཟེར་ཕར་བལྟས་པ་བཞག་རེད་བ་ཡ། ད་ལྷ་ས་གཙུག་ལག་ཁང་ལ་ཡ་གཡང་སྒྲུབ་ཅིག་ཡོད་རེད། གཡང་སྒྲུབ་བྱེད་ཡག་གི་བསང་ཕུང་ཅིག་དེ་བོན་ལུགས་རེད་ས། ལོ་ལྟར་རེ་བཞིན་དེ་གཡང་གསོལ་བྱས་ད་དེ་འདྲ་ཅིག་ག་ས་བོད་ང་ནི་ཟ་ཕུ་ལུང་ས་ཅིག་ཡོད་རེད། རེད་བ། འོ་དེ་ནས་མར་ཁོང་ཚོ་བོན་པོའི་འདི་གྲྭ་པ་དེ་ཁ་ཤས་མི་གི་གདན་འདྲེན་ཞུ་གི་འདུག་ག་མི་གི་གཡང་སྒྲུབ་བྱས་ཡག་ཅིག་བྱས་ཙང་ན་ཨེ་ནི། སངས་རྒྱས་པའི་ཆོས་པ་ཚོས་ཅིག་ཨེ་ནི་ཅིག་གཏོར་མཆོད་བྱེད་ཡག་བཟོ་འདྲ། ཅིག་ཨེ་ནི་གཡང་སྒྲུབ་བྱེད་ཡག་བཟོ་འདྲ། ལྷ་གསོལ་ཡག་བཟོ་འདྲ། ཏི་ཀི་སོ་སོ་ལྷ་རྒྱལ་ལོ་ས་དེ་ཚོ་གྲས་དེ་ཕལ་ཆེར་ང་ཚོའི་མེས་པོ་བོན་ཞྭ་དཀར་གྱི་ཐོག་ནས་ཕལ་ཆེར་ང་ཚོས་དེ་ཉམས་ལེན་བྱེད་ཡག་ཅིག་ཕལ་ཆེར་རེད། ཨེ་ནི་དུས་ཕྱིས་སུ་ཆ་བཞག་ན་བོན་པོ་ཚོས་ཨེ་ནི་གཞུང་ཆེན་ལྟ་གི་འདུག་བ། དབུ་མ་འཇུག་པ་ལྟ་གི་འདུག་ག་ཨེ་ནི། ཕར་ཕྱིན་ལྟ་གི་འདུག་ག་ཡིན་པ་སྔས་མ་ང་ཡི་གེ་ཤེས་པའི་ཁ་ཐུག་ལ་རྟགས་གསལ་བཏང་དུས་ཙང་ནས་དབུ་མ་འཇུག་པའི་ལུང་དྲངས། ཨེ་ནི། རྩ་བ་ཤེས་རབ་ལུང་ཡིན་པ་དྲངས་བྱས། ཨེ། ཞེ་དྲག་སློབ་གཉེར་འཕེར་པོ་འདུག་བྱས་ཙང་ཀ་བོད་ཀྱི་མཁས་པ་ཁ་ཤས་གསུངས་ཡོད་རེད། བོན་ལ་ཆོས་འདྲེས་ཆོས་ལ་བོན་འདྲེས་ཟ་འོང་མ་འོང་ཟེར་ཆགས་བསྡད་ཡོད་རེད། བྱས་ཙང་དངོས་གནས་ཡག་པོ་རེད་པ་ད། རེད་པ་ཡ། སོ་སོ་སོའི་ཡ་མིན་ཐུན་མོང་མ་ཡིན་པའི་ཡང་ཅིག་བོན་ཞྭ་དཀར་ཟེར་ཞྭ་མོ་དཀར་པོ་གོན་བསྡད་ད། དེ་དུས་ཁོ་ཚོས་ང་ཞྭ་མོ་ཅིག་ཡོད་ཞྭ་མོ་ག་རེ་ཅིག་ཡོད་ཞྭ་མོ་ཁྱད་མཚར་ཞིག་འདུག་པ་དེ་ཞྭ་མོ་ཅིག་རེད་པ། བྱས་བྱས། ཨ་ནི། དེ་ཡང་ཅིག་རྙིང་མའི་ཅིག་སྔ་འགྱུར་གྱི་ཅིག་ད་དག་སྣང་ལ་དེ་འདྲའི་གི་ཆོས་སྐོར་ལ་ཞུ་ཟེར་ནས་ཞྭ་མོ་དམར་པོ་ཅིག་གོན། ཨེ་ནི། ག་ས། ས་དེ་ས་སྐྱ་ཡིན་ན། ས་སྐྱའི། ག་ས་དེ་ས་ཞུ། ཨོ་དེའི་གོན། ཨེ་ནི་བཀའ་བརྒྱུད་ང་ཞྭ་མོ་ཆ་ཚང་ཡོད་ད། འབྲི་གུང་བཀའ་བརྒྱུད་ཡིན་ན་ཡང་ཞྭ་མོ་གཅིག་ཡོད། རེད་པ། ཨེ་མ་ཡི་གེ་རོ་གཅིག་ཡོད། ཨེ་ནི་ཀམ་ཚང་ཡིན་ནའི་གཅིག་ཡོད་རེད། བྱས་ནས་འོ་ད་འདུག་ཟེར་ནས། སྔ་མོ། མཁྱེན་བརྩེ་ཆོས་ཀྱི་བློ་གྲོས། རིས་མེད་གནང་གི་ཡོད་པ་ཡིན་དུས་ཙང་ནས། དབུ་ཞྭ་སྒམ་གང་ཡོད་རེད། དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་ང་ཡི་དེ་ཞྭ་མོ་སྒོར་རོ་ཡོད། བྱས་དེ་འདྲ་ཡིན་ཙང་ད་ཤུགས་ལྡན་ཚོགས་པ་ཁོ་ཚོའི་གྲས་ཀྱི་ད་རྒྱལ་བ་རིན་པོ་ཆེ་དཔེ་འདི་རེད། ཏཱ་ལའི་བླ་མ་དཔེ་ག་སོག་རེད་པས་དགེ་ལུགས་བཙོང་པ་རེད་ཟེར་ད་ཞིབ་བཤད་བསྡད་འདུག་པ། རེད་པ། ཁོ་ཚོ་ཁ་སང་ང་ག་བ་ཡིན་ཞིག་ལ་ཡིན་ཟེར་ནས་ཁོ་ཚོ་པར་ཞིག་འཁྱེར་ཤག་ངའི་པར་ཅིག་ང་ནམ་རྒྱུན་ཁ་ཆེའི་ལྷ་ཁང་དང་ཧིན་དུ་ལྷ་ཁང་དང་དེ་འདྲ་ཕྱིན་པའི་ཁ་ཐུག་ལ་ཡ་མི་ཁོ་རང་ཚོའི་ཞྭ་མོ་གཡོག་གི་ལ་ངས་ཞྭ་མོ་དེ་གོན་བྱས་ག་སོག་རེད་མི་ཆོས་གྲོགས་རང་འདུ་ཤེས་བྱས་འགྲོ་བསྡད་ཀྱི་ཡོད། བྱས་ཙང་ཁོ་ཚོ་མི་ཁ་ཆེ་ཞྭ་མོ་གོན་བསྡད་པ་ཞིག་པར་ཅིག་རག་ཤག་བྱས་ཙང་ང་ཏཱ་ལའི་བླ་མ་ཁ་ཆེ་རེད། ཏཱ་ལའི་བླ་མ་ནང་པ་མ་རེད་ཟེར་འདིར་དེ་འདྲ་ལབ་ཤག་དེ་ག་འདྲ་འདི་ལབ་སྐྱེ་གི་མི་འདུག་ག་དེ་གད་མོ་ཤོར་སོང་ད་སྙིང་རྗེ་ར་ཅིག་རེད་སྙིང་རྗེ། སྙིང་རྗེ་རང་རེད། དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་མ་རེད། བྱས་ཙང་འོ་དེ་འདྲ་རེད། བྱས་ཙང་ད་ང་ཚོ་ཆོས་ལུགས་མཐུན་སྒྲིལ་བྱ་དེ་འོ་ད་གཅིག་གཅིག་གིས་ང་ཚོ་ངོ་ཤེས་པ་བྱས། ཨེ་ནི་ཆོས་བརྒྱུད་དེ་དེ་གཅིག་གཅིག་གིས་ད་གསར་མས་རྙིང་མ་མཐོང་ན་དཔེ་ཅིག་སྙིང་རྗེ་ཧིག་གི་མདོག་མདོག་ཅིག་ཕར་བཞག་རྙིང་མས་ཅིག་གསར་མ་དེའི་ནང་ཚན་ནས་དགེ་ལུགས་པ་མཐོང་ན་ཨ་ད་དེ་ཅིག་དཔེ་ཅིག་ལྟོ་གོས་མགོ་འདྲེན་ལ་ཞིབ་ཞིབ་ཅིག་མདོག་མདོག་ཅིག་ཕར་དེ་མོ་བ་བྱས། ང་རང་ཚང་མ་ལོ་གཅིག་གཅིག་ལ་ཡ་དངོས་གནས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར། བྱམས་པ་མགོན་པོའི་རྗེས་འབྲང་གཅིག་གྱུར། ཨ་ནི། ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་འབྲང་གཅིག་གྱུར་ཆགས་ཀྱི་ཡོད་རེད་པ། ས་ད་འདུག་ཟེར་ནས་ང་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ད་ཕལ་ཆེར་ང་ཚོ་དེ་སྔ་བོད་ལ་ཡོད་པའི་ཁ་ཐུག་དང་བཙན་བྱོལ་ལ་ཡོད་པའི་ཁ་ཐུག་བྱས་ན་ང་ཚོ་ཕལ་ཆེར་ཐུགས་མཐུན་ཁྲིམས་གཙང་ཉེ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཨ་ནི་རྫོགས་ཆེན་རིན་པོ་ཆེ་རེད། རིན་པོ་ཆེ་རེད། ཁྱེད་རང་ཚང་མ་ལོ་རེད། མི་ཐུགས་ཁུར་བཞེས། དགོངས་པ་དཔེ་ཡངས་པོ་ཞིག་བཞེས་བྱས་ཞེ་དྲག་ཡག་པོ་ཡིན། ད་དངོས་གནས་དྲང་གནས་ཀྱི་ཆོས་གྲོགས། དངོས་གནས་པའི་བློ་གཅིག་སེམས་གཅིག་གི་ཐོག་ལ་སྤྱི་སྒོས་ཀྱི་བསྟན་པའི་དོན་དག་ཐུགས་ཁུར་བཞེས་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། འོ་དེ་འདྲ་ཞིག་རེད། ད་འདུག་ཕྱོགས་བསྡོམས་བྱས་ན་ཤེས་སོང་ང་། ང་ཚོ་བོད་ལ་ཡོད་བསྡད་པའི་ཅིག་དེ་འདྲས་ཀྱི་ད་ཅིག་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་ཅིག་ཤེས་ཡོན་གོ་རྟོགས་ཕལ་ཆེར་ང་ཚོ་ཡོད་བསྡད་པ་འདི། ད་ཕྱི་དངོས་པོ་ཡར་རྒྱས་ཐོག་ལ་ང་ཚོ་ག་གེ་ཡོད་མ་རེད། ད་སྐྱོ་ཐག་ཆོད་རེད། ང་ཚོ་ཟས་ཁ་ཅིག་བཟོ་ཤེས་མ་རེད། ཁབ་ཅིག་ཡག་པོ་བཟོ་ཤེས་མ་རེད། རེད་བ་ཡ། འོ་ད་ག་ད་ནང་སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན་ང་ཚོ་ཧ་ལས་པ་ཞིག་རེད། ད་འདི་ད་མི་དེ་མ་སོང་ནས་པའི་ཁྲོམ་སྟོན་ཡག་གི་དུས་ཚོད་སླེབས་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་དགོངས་པ་ཅིག་བཅངས། དེ་གི་ཞུས་ཟིན་པ་དེ་རེད། ཨེ་ནི་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་སྤྱི་ལ། འཛམ་བུ་གླིང་མི་དུང་ཕྱུར་70་ཙམ་ཡོད་རེད། དེའི་དེ་སྤྱི་ལ་ཕན་ཐོགས་ག་འདྲ་བྱེད་ཐུབ་ཡག་འདུག་ག་ཨེ་ནི་ཆོས་ལུགས་གཞན་དག་ཚོའི་ཐོག་ནས་ཕལ་ཆེར་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་བསླབ་ཡག་ཟེར་མཁན་དེ་ཏོག་ཙམ་ཁག་པོ་ཡོད་རེད། སངས་རྒྱས་པའི་ཆོས་ལ་བཅོམ་ལྡན་འདས་རང་གི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ཨེ་ནི་ཐེག་པ་འདྲ་མི་འདྲ་གསུངས་ཤག་གྲུབ་མཐའ་འདྲ་མི་འདྲ་གསུངས་ཤག་དེ་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་ག་རེ་ཡོད་པ་དེ་དེ་མཁྱེན་པའི་སྒོ་ནས་དེའི་དེ་ལ་ཡ་ཞེ་ས་བ་ཞིག་ན་བརྩི་བཀུར་གནང་གི་འདུག་ག་དཔེར་ན་བྱེ་བྲག་སྨྲ་བའི་གདུལ་བྱ་གཅིག་ལ་ཡ། རིགས་ཅན་གཅིག་ལ། ཨེ་ནི། ཁྱོད་རང་ཡིན་ན་གང་ཟག་བདག་མེད་ཙམ་འདོད་ཤེས་པ་དེ། ཨེ་ནི། དེ་ཕན་གྱི་མ་རེད། ཨེ་ནི། སྟོང་ཉིད་ཕྲ་མོ་སྒོམ་དགོས་རེད་ཟེར་གསུང་གི་མི་འདུག་ག་ཁོ་རང་ཁམས་དང་འཚམས་པ་ཅིག་དེ་ལས་ལྷག་མུ་སྟེགས་པའི་ཅིག་ཆོས་ལ་བག་ཆགས་བརྟན་པོ་ཡོད་མཁན་ཅིག་ཡིན་པ་ཡིན་ན། ནང་སང་། བདག་ཡོད་མ་རེད་ཟེར་ནས་མ་གསུངས་བྱས། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས། ཅིག་ཕུང་པོའི་ཁུར་འཁུར་མཁན་གྱི་གང་ཟག་ལོགས་སུ་ཡོད་པ་འདྲ་པོ་ཅིག་གསུངས་ཡོང་འདུག་ག་ས་བཅོམ་ལྡན་འདས་ཀྱིས་དངོས་གནས་དྲང་གནས་ཐབས་མཁས་ཐུགས་རྗེ་ཆེན་པོ་ཆགས་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུང་གི་ཡོད་རེད། དེ་རིང་ཁ་སང་དུས་ཚོད་བཅོམ་ལྡན་འདས་ཕེབས་པ་ཡིན་ན། དམིགས་བསལ་ཆོས་དང་མ་འབྲེལ་བའི་སེ་ཁུ་ལར་ཨེ་ཐིག་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་100%་རྒྱབ་སྐྱོར་གནང་གི་རེད། ནང་པའི་ཆོས་འདི་ཞེ་པོ་ཅིག་གུ་ཡངས་པོ་འདུག་ག་ཤེས་སོང་ང་། ཨོ། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོས་ད་ཏན་ཏན་ཅིག་འཛམ་བུ་གླིང་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཅིག་ཕན་ཐོགས་བྱེད་ཐུབ་ཡག་གི། ད་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་དེ་སེ་ཁུ་ལར་ཨེ་ཐིག་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་ན་འཛམ་བུ་གླིང་མི་དུང་ཕྱུར་70་ཙམ་ཡོད་པའི་ནང་ནས་དུང་ཕྱུར་10་ལྷག་ཅིག་གིས་ཆོས་དད་མི་འདུག་ག་ཆོས་དད་མེད་མཁན་གྱི་མི་དེ་ཡིན་དེ་ད་ཡ་རབས་སྤྱོད་བཟང་བྱེད་དགོས་རེད། དེ་ལ་རྒྱུ་མཚན་བཤད་དགོས། དེ་དཀོན་མཆོག་གི་བཀའ་རེད་ཟེར་སོགས་རོ། བཅོམ་ལྡན་འདས་ཀྱི་དགོངས་པ་རེད་ཟེར་རོ་ལ་ཕན་ཡ་ཡོད་མ་རེད་པ། ད་ཚན་རིག་པ་ཚོས་དངོས་སུ་བརྟག་དཔྱད་བྱས་ནས་ཇི་ཙམ་གྱི་སེམས་ཞི་བདེ་ཡོད་པའི་ཚོད་ཀྱིས་ལུས་བདེ་བ་ཚེ་རིང་བ་འདི་བཤད་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཚན་རིག་པས་དངོས་སུ་བོད་ཀྱི་བརྟག་དཔྱད་བྱས་ནས་རྙེད་པ་དེ་ཡིན་དེ་བོད་ཀྱི་སྒྲུབ་བྱེད་ལ་བཞག་ནས། ད་འདིའི་བསྒྲུབ་བྱ་དེ་ང་རང་ཚོའི་སེམས་ལྷོད་ལྷོད་དགོས་ཡ། སེམས་ལྷོད་ལྷོད་ཡོང་ཡག་གི་རྒྱུའི་གཙོ་བོ་རུ་དེ་སེམས་ལ་བྱམས་བརྩེ་ཡོད་ན། གཞན་ལ་བྱམས་བརྩེ་ཡོད་ན་སེམས་ལྷོད་ལྷོད་ཡོང་གི་རེད། བྱམས་བརྩེ་མེད་པ་བྱས་ཕྲག་དོག་འགྲན་སེམས་ཡོད་ན་འཇིགས་སྣང་སྐྱེ་གི་རེད། འཇིགས་སྣང་སྐྱེ་ན་ཁོང་ཁྲོ་སྐྱེ་གི་རེད་བ། བྱས་ཙང་བ་འདི་གྱིས་འདི་ཁོ་སེམས་ཁམས་རིག་པའི་འགྲོ་སྟངས་རང་རེད་འདུག་བ། བྱས་ཙང་བ་འདི་འདྲའི་གི་ཐོག་ནས་ང་ཚོ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་འདུག་ད་དེ་ང་ཚོ་རིག་པ་སྒྲིམ་དགོས་རེད་ཤག་ཤེས་སོང་ང་། ཁྱེད་རང་ཚོ་བླ་ཆེན་རྣམ་པ་ཚོ་ཡིན་ནའི་སོ་སོ་སོའི་དེ་རྐྱང་རྐྱང་ལས་འདུག་དགོངས་པ་བཞེས་ཀྱི་མ་བཞུགས་བྱས། འདུག་ཕ། བློ་གྲོས་ཡངས་པོར་ཕྱེ་ནས་ད་འཛམ་བུ་གླིང་སྤྱི་ལ་ང་ཚོ་ཕན་ཐོགས་ག་རེ་བྱེད་ཐུབ་ཡ་འདུག་ག་སེམས་ཅན་སྤྱི་ལ་ང་ཚོ་ཕན་ཐོགས་ག་རེ་བྱེད་ཐུབ་ཡ་འདུག་ག་ང་ཚོས་ཉིན་རེ་ཉིན་རེ་སོ་སོའི་དེ་ཐུན་ཟིན་བྱས་གདན་སྒང་ལ་ཡར་པའི་སེམས་ཅན་ཐམས་ཅད་སྨོན་ལམ་བརྒྱབ་ནས་པའི་མིག་ཆུ་ཚིལ་ཚིལ་བྱས་ནས་བྱས་ནས་ཡག་པོ་ད་ཞེ་དྲག་རེད་དེ། ཡིན་ནའི་ད་དངོས་སུ་ཅིག་ལག་ལེན་བཀལ་ཡ་ཞིག་ཡོད་པ་ཡིན་ན་ང་ཚོ་ག་ཚོད་ཐུབ་ལག་ལེན་བཀལ་དགོས་རེད་པ། ཤེས་སོང་ང་། ད་ནི་ཉེ་ཆར་ད་ཨོ་སི་ཀྲེ་ལི་ཡ་ལ་ཡ་སིད་ནི་ག་རེ་ཡུ་ནི་ཝར་སི་ཊི་ཅིག་སྐད་ཆ་བཤད་བྱས། དེ་ཡང་ད་སྐད་ཆ་བཤད་མཁན་ཨ་ཅག་ལགས་ཅིག་འདུག་ད་ངས་མིང་དྲན་མ་རེད་ད། ཁོ་ཚོ་མི་ཨ་ཅག་ལགས་གཉིས་ཡིན་ན་བྱས་ཁོ་ཚོ་མི་ཁ་ཤས་ཤིག་འདུག་དེ་ཡང་ཨ་ཅག་ལགས་དེ་ཅིག་འདི་བཤད་སོང་། དེ་དེར་མ་ད་ངས་གོ་མ་མྱོང་། མིའི་ལུས་པོ་ཅིག་བདེ་ཐང་ཡོང་ཡག་གི་ག་རེ་རེད་ཆ་རྐྱེན་རུ་ཆ་རྐྱེན་བཟོ་རེད། བདེ་ཐང་ཡོང་ཡག་གི་ཤུགས་རྐྱེན་རུ་གཙོ་བོ་གཅིག་དེ་སྙིང་རྗེ་སྒོམ་པ་ཙམ་མ་ཡིན་པའི་སྙིང་རྗེ་ལག་ལེན་ལ་བཀལ་ནས་མི་སྐྱོ་པོ་ལ་ཡང་རོགས་བྱེད་ཡག་ཅིག་མི་ལ་ཡང་ཕན་ཐོགས་བྱེད་ཡག་ལག་ལེན་གྱི་ཐོག་ནས་ད་སྙིང་རྗེ་ལག་ལེན་ལ་བཀལ་ནས་སྙིང་རྗེའི་སྤྱོད་པ་ལ་བསླབ་པ་ཡིན་ན་དེ་ལུས་པོར་ཕན་ཡག་དེ་ཞེ་དྲག་ཤུགས་ཆེ། སྙིང་རྗེ་སྒོམ་པ་ཙམ་མ་ཡིན་པར་དངོས་སུ་ད་སྙིང་རྗེའི་སྦྱོར་བ་ལག་ལེན་བཀལ་བ་ཡིན་ན་ཕན་ཐོགས་ཆེ། དེ་དེར་ང་བློ་སྐྱེད་བྱུང་། ད་ ད་ངས་གཞུག་གུ་ལུང་དྲངས་བསམ་བསྡད་ཡོང་དེ། ཡག་པོ་འདུག་པ་དེ། དེ་ཡང་བླ་མས་གསུང་གི་ཞེས་གསུང་གི་ཕྱིར་མོ་ག་བྱས། ཚན་རིག་པ་དེང་དུས་ཀྱི་ཤེས་ཡོན་ཡོད་པ་ཅིག་བཤད་སོང་དེ། བྱས་ཙང་དེ་འདྲ་ཡིན་དུས། ད་དེ་འདྲ་ཡིན་དུས་ང་ཚོ་ཏན་ཏན་དེ་ཚོ་འཕྲད་དེ་ད་རྒྱུ་མཚན་ལ་བཀོད་ནས་ང་ཚོ་འགྲོ་བ་མི་སྤྱི་ལ་ཡ། རང་ལ་མ་མཆིས་པ་སུ་ཞིག་མེད་པ། རེད་བ། ལུས་བདེ་ཐང་འདོད་པ་ཚང་མ་ལོག་ཡོད་རེད་པ་ད་རེད་བ། ཟེར་ད་ལུས་བདེ་ཐང་འདོད་ན་སེམས་ལ་ཞི་བདེ་དགོས་རེད་ཟེར་ནས་ད་དེ་ཚན་རིག་པས་བརྟག་དཔྱད་བྱས་ནས་གྲུབ་དོན་དེ་ཡིན་དེ་ང་ཚོ་སྒྲུབ་བྱེད་ལ་བཀོད་ནས་བྱས་སོང་བ་དེ་ང་ཚོ་ཏན་ཏན་བྱེད་ཐུབ་ཡག་ཞིག་འདུག་དེ་ངས་འདུག་སེ་འབད་རྩོལ་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོ་རྒྱ་མི་སྐད་ཆ་མ་སོང་ནས་བློ་མཐུན་པོ་ཆགས་བསྡད་ཡོད་རེད། བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་རེད། བོད་གངས་ཅན་པའི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་ད་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་ཤ་སྟག་རེད་ཟེར། ད་འདི་ཁྱེད་རང་ཚང་མ་ལོ་དགོངས་པ་ཅིག་བཅངས། ཨ་ནི་ཧུར་གྱིས་གནང་ཤོག་ཨ། གཞན་ང་ཞུ་ཡག་གི་འདི་འདི་འདི་ང་ད་ལོ་80ར་སླེབས་པ་རེད། ད་དུས་ཚོད་མང་བཙན་བྱོལ་བ་ཞིག་བསྡད་པ་ཡིན། ཕྱོགས་གཅིག་ནས་སེམས་སྐྱོ་པོ་རེད། རེད་དེ་ཕྱོགས་གཅིག་ནས་དངོས་གནས་དྲང་གནས་ཀྱི་ཅིག་ཉམས་མྱོང་མང་པོ་བསགས་ཡག་ཅིག་བློ་སྦྱོང་མང་པོ་ཐེབས་ཡག་ཅིག་གི་གོ་སྐབས་བྱུང་སོང་ཟེར་བ་ད་འདི་ང་ད་ག་ཚོད་ད་ང་རང་སྒེར་གྱི་བསམ་ཚུལ་ཅིག་རེད། ཨོ་དེ་འདུག་སེ་ཞུས་པ་ཡིན། ཤེས་སོང་ཨ། ད་ག་ཡིན། ད་མི་ཁྱེད་རང་ཚོ་ད་གྲོས་ཆོད་མར་བཞག་ཚར་བ། ཡང་དེ་ངས་ཡང་ད་ལབ་ཤེས་པ་དེ་གི་ཡང་མ་འགྲིག་པ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོས་ཡང་ནོར་བཅོས་གནང་རོགས་གནང་། མཁྱེན་སོང་ཨ། ཨ་ནི་ངས་དགོངས་དག་ཅིག་ཞུས་ཡིན་བ། ང་མི་གཅིག་དགོངས་དག་ཟེར་བ་ཧ་ལས་ག་གེ་ཡོད་མ་རེད། ཤེས་སོང་ཨ། འདུག་སེ། མ་གཞི་དགོངས་དག་བརྒྱ་ཐམ་པ་ལབ་པ་ཡིན་ནའི་ང་རྒྱ་གར་མི་ཞིག་ནི་དགོངས་པ་རྒྱ་གར་མི་ཞིག་ནི་ཡིན་པ་རེད། དགེ་སློང་ནི་ཡིན་པ་རེད། ཁྱེད་རང་སུ་གཅིག་ག་གེ་བྱེད་ཐུབ་མ་རེད། ཤེས་སོང་ཨ། ཨེ་དེ་སློབ་སྦྱོང་བྱས་ཤེས་པའི་དེ་གཅིག་ཆོས་ལུགས་རྣམ་འབྱེད་ཀྱི་ཤེས་རབ་ཀྱི་ནུས་པ་རུ་ཏོག་ཙམ་ཡོད་འདུག་པ་དང་བྱམས་སྙིང་རྗེ་སྒོམ་ནས་གཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་མྱོང་ཏོག་ཙམ་ཡོད་པ་དེ་ནི་ཁྱེད་རང་ཚོ་སུ་གཅིག་གིས་རྒྱུས་བཏང་ཐུབ་མ་རེད། དེ་ནི་ཕྱི་ལྟར་དུ་སྐྱོན་བརྗོད་བྱས་ངན་སྨྲས་བྱས་ག་རེ་བྱས་པ་ཡིན་ནའི་དང་པོ་ལ་ཡང་ལ་སྐྱོན་ག་གེ་མེད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཨ། ད་ང་ཚང་མ་ལ་ངས་ནམ་རྒྱུན་ནས་འདི་བཤད་དེ་གི་ང་ཚོ་ཡག་ས་དེ་བཤད་དགོས་མ་རེད། ཡག་ས་དེ་འགྲིག་བསྡད་ཡོད་རེད། ད་ང་ཚོ་འཐུས་ཤོར་ག་པར་འགྲོ་གི་འདུག་ག་རེད་བ། ད་ཅིག་ག་ལེ་ག་ལེ་ལ། འདིའི་གནས་སྟངས་འདི་འདྲ་བྱས་པ་ཡིན་ན་ད་ག་ལེ་ག་ལེ་ལ་ཉམས་ཆག་འགྲོ་བ་བསམ་པ་འདི་གྱིས་དེ་ད་ང་ཚོ་གོ་བསྡུར་བྱས་འདི་གྱིས་དེ་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་ནས་ད་ཅིག་བསྒྱུར་བཅོས་བཏང་དགོས་ཨ་ཡོད། སྔར་ནས་ཡོད་བསྡད་པའི་ཅིག་འགྲོ་སྟངས་རེད་བོ། བསྒྱུར་བཅོས་བཏང་དགོས་ཡོད་ན་བསྒྱུར་བཅོས་བཏང་། དེ་སྔར་ལམ་རེད་ཟེར་ནས་ལྐུགས་པ་ཨུ་ཚུགས་བྱས་མ་བསྡད་པ་བྱས། འོ་ད་སྔར་ལམ་ཡིན་ནའི་དེ་བསྒྱུར་བཅོས་བཏང་དགོས་ཟེར་ན་བསྒྱུར་བཅོས་བཏང་རྒྱུ་རེད། རེད་བ། ཨོ། ད། དེ་སྔ་ཡིན་ན་ང་ཚོ་བྱེད་ཀྱི་ཡོད་མ་རེད་ཟེར་ནས་སྐད་ཆ་དེ་མོ་ག་བྱས། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་བརྟག་དཔྱད་བྱས་ནས་ད་འདི་འདྲ་ཅིག་ད་ང་ཚོ་ཅིག་མ་ད་མ་ཚང་བ་འདི་འདུག་འདི་གསབ་དགོས་ཀྱི་འདུག་ད་མེད་ན་ང་ཚོ་བར་སྐབས་ཡིན་ན་ཚན་རིག་ལབ་ཡག་དེ་ཡིན་དེ་ད་གསབ་པའི་བཟོ་འདྲ་ཅིག་རེད། རེད་བ་ཡ། ཨོ་ད་དེ་དང་དེ་འདྲ་གི་ཅིག་གསབ་དགོས་ཡག་ག་རེ་འདུག་ག་ད་འདི་ཡོད་བཞིན་པའི་ནང་ལོགས་ལ་ད་དུང་ཅིག་ཡར་རྒྱས་གཏང་དགོས་ཡག་ག་རེ་འདུག་ག་ད་སྔས་མ་ནས་ངས་ཚང་མང་པོ་ཞུས་པ་རེད། ཅིག་གཞུང་ཆེན་ལྟ་མཁན་དེ་ཚོའི་གྲས་ཀྱིས་སོ་སོའི་ཡིག་ཆ་གཅིག་པོ་མ་ཡིན་པའི་ད། དགེ་ལུགས་ཆ་བཞག་ན་རྗེ་ཡབ་སྲས་ཀྱི་གསུང་། ས་སྐྱ་ཆ་བཞག་ནས་ད་སྔོན་གྱི་པའི་དངོས་གནས་དྲང་གནས་ཀྱི་ས་སྐྱ་མཁས་པ་དེ་ཚོའི་གྲས་ཀྱི་གསུང་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་བལྟས། དཔེར་ན་དགེ་ལུགས་ཆ་བཞག་ན་རྣམ་འགྲེལ་གྱི་ཅིག་ག་ད་ཅིག་ག་སོགས་རེད་བོད་སྐད་ཅིག་གཞན་སེལ་སྐོར་དང་དེ་ཚོའི་གྲས་དེ་རིགས་གཏེར་དེ་ཡག་པོ་ཞེ་པོ་ཅིག་བཟོ་འདུག་བ། རིགས་གཏེར་དེ་ལྟ་དགོས་ཞེས་ཤག་རིགས་གཏེར་གཞུང་ནོ། བྱས་ཙང་ཀ་ད་ག་ནང་བཞིན་གྱི་ནམ་རྒྱུན་ཡང་ན་དགེ་ལུགས་དགོན་པ་ཚོ་ནང་ལོགས་ལ་དབུ་མ་རྒྱན་ཞེ་དྲག་ཤུགས་ཆེན་པོ་ཟེར་ཡག་གི་འདི་གས་ཡོད་མ་རེད། ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། སྔས་མ་ད་མའི་སོར་རྣམ་གྲོལ་གླིང་ལ་ཡ་ངས་དེ་དབུ་མ་རྒྱན་ཁྲིད་དགོས་རེད་ཟེར་ནས་ངས་བསམ་འཆར་བཤད་པ་ཡིན། བྱས་ནས་ཁོ་རང་ཚོས་དེ་མོས་མཐུན་གནང་བྱས། ད་ནམ་རྒྱུན་ཡང་ན་ལོ་དགུ་དཔེ་ཆ་ལྟ་གི་འདུག་ག་ད་དེའི་སྒང་ལ་དབུ་མ་རྒྱན་ལོ་གསུམ་སློབ་ཁྲིད་བྱས་བྱས་ནས་ད་ལོ་12འདུག་བཟོས་པ་རེད། ད་དེ་ཚོ་སོགས་ཚོ་བྱས་ཏེ་ད་ཡར་རྒྱས་གཏང་གི་ཡོད་རེད་པ། བྱས་ད་ག་ནང་བཞིན་ང་ཚོ་དགེ་ལུགས་ཀྱི་གདན་ས་ཚོ་ཡིན་ནའི་ཅིག་རིགས་གཏེར་གྱི་བཟོ་འདྲ་དང་ད་གཙོ་བོ་ངས་དེ་གི་ཞུ་ཡག་གི་རྒྱ་གཞུང་དེ་ཚོ་བྱས་ཏེ་མང་ཙམ་ལྟ་ཐུབ་ཡག་ཅིག་གི། དཔེར་ན་ཕར་ཕྱིན་སྔས་མ་ནས་ལབ་པ་ཡིན་པ། ཕར་ཕྱིན་རིགས་གཅིག་རྐང་འཛིན། དབུ་མ་རིགས་གཅིག་རྐང་འཛིན། ཚད་མ་རིགས་གཅིག་རྐང་འཛིན་བྱས་ནས་ཨེ་ནི། ཅིག་ང་ཚོས་ནམ་རྒྱུན་ལྟ་ཡག་གི་རྩ་བ་དེ་གཞི་ལ་བཞག་པའི་ཐོག་ལ་དེའི་འགྲེལ་པ་ཡང་འགྲེལ། ཨེ་ནི་དེ་ནས་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་མང་པོས་མཛད་བཞིན་པའི་ད་གཞུང་ཡོད་རེད། འོ་ད་རིགས་གཅིག་རྐང་འཛིན་བྱེད་མཁན་དེ་གིས་དཔེར་ན་ཕར་ཕྱིན་ཡིན་ན་ཨེ་ནི། རྒྱ་གར་གྱི་ཕར་ཕྱིན་འགྲེལ་པ། རྒྱ་འགྲེལ་21གཙོ་བོར་གྱུར་པའི་ཕར་ཕྱིན་འགྲེལ་པ། བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོས་མཛད་བཞག་པའི་ཨེ་ནི་ཕར་ཕྱིན་འགྲེལ་པ་དེ་ཚོའི་གྲས་གཟིགས་བྱས། ཅིག་ཚང་མ་ལོག་པ་གི་རྒྱུས་ཡོད་པ་ཅིག་བཟོ་ཐུབ་ན་དེ་ཏན་ཏན་ཕན་ཐོགས་ཡོད་རེད། རང་རང་སོ་སོས་ཉམས་ལེན་བྱེད་ཡག་ལ་ཡིན་ནའི་ཏན་ཏན་ཕན་ཐོགས་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་ ཅིག་རིན་མེད་རང་བྱས་ནས་ད་གཞུང་གིས་བལྟས་ཡོང་དུས་ཙང་ནས་ཅིག་ཉམས་ལེན་བྱས་ཏེ་ཞེ་དྲག་ཕན་ཐོགས་ཡོད་བཟོ་ཞིག་འདུག་བྱས་ཙང་རྣམ་པ་ཚོ་ལ་ཡིན་ནའི་དེ་ཡོང་གི་རེད། བྱས་ཙང་བ་དེ་ཡིན་དུས་ཚང་མས་ད་ཅིག་ག་ཟེར་དགོས་རེད། ད་དུང་ཅིག་ད་ང་ཚོ་སྔར་ནས་ལུགས་སྲོལ་མེད་ན་ཡང་ད་དེ་ང་ཚོ་གསར་པ་སྣོན་པ་ག་རེ་ག་རེ་རྒྱབ་འདུག་བ། ཡར་རྒྱས་ག་འདྲ་བཏང་དགོས་འདུག་བ། དེ་དུས་དུས་སུ་གོ་བསྡུར་བྱས། བགྲོ་གླེང་བྱས། ཞིབ་འཇུག་བྱས་གནང་ཡག་ད་དཔེ་གལ་ཆེན་པོ་རེད། ངས་ཁ་སང་མི་གི་རྒྱ་གར་ལྷོ་ཕྱོགས་ལ་ངས་འདི་ཞུས་པ་ཡིན། ད་ང་ལོ་80་སླེབས་ཡོད་ད། ད་ཉི་མ་ལ་སྐད་ཀྱི་མི་རེད་བ། ག་ཟེར་ནས་མ་ཟེར་ནས་ད་བརྟན་བཞུགས་མོ་ག་རེ་བྱས་ནས་མ་བྱས་ནས་ག་ད་ལོ་80་90་ནས་ད་ཕ་གི་ལ་ཤི་རྒྱུ་རེད་མ་གཏོགས་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཤི་ཁ་ལྷ་མོ་དེ་ད་ང་ཤི་ནས་ད་ང་ཚོ་སློབ་གཉེར་རྒྱག་མཁན་ཚོ་དང་ཅིག་ད་ག་ནང་བཞིན་གྱི་ཅིག་བཤད་གྲྭ་སྒྲུབ་གྲྭ་དེ་ཚོ་བྱས་ད་ཧྲ་ཐག་ཐག་ཅིག་ཡོད་བསམ་པ་ཅིག་བྱུང་ན་ང་བློ་བདེ་པོ་བྱས་ནས་ཤི་ཐུབ་རེད། ད་ག་འདྲ་རུ་བྱས་ཡོང་བསམ་པ་ཅིག་གིས་ཡ་ང་བཀྱག་ནས་ཤི་དགོས་བྱུང་ན། ཤི་ཚུལ་བདེ་པོ་ཡོང་ས་མ་རེད་ད་ཟེར་ནས། ཁ་སང་ངོས་ཀྱིས་རྒྱ་གར་ལྷོ་ཕྱོགས་ངས་ད་ཞུས་པ་ཡིན། དེ་དངོས་གནས་ཡིན་ད། ད་ལོ་80་སླེབས་པ་རེད། ད་ལོ་10་ཅིག་ཁུ་སྐྱོར་ཐོག་རྒྱབ་ཐུབ་མེད་ངས། དེ་ནས་ལོ་90་ཟིན་པ་རེད། ཨེ་ད་ཤི་རན་པ་རེད་མ་གཏོགས་ཞག་ཞག་རེ་བ་རྒྱག་ཡ་ཡོད་མ་རེད་བ། ད་ཁྱེད་རང་ཚོ་རང་གིས་ད་མི་རབས་གསར་པ་དེ་ད་ཁུར་བླངས་བྱས། མཁྱེན་སོང་བ། ཧྲ་ཐག་ཐག་ཞིག་གནང་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་བོད་ལ་བདེན་པ་ཡོད་རེད་ཞུ་གོ་ཁོ་བདེན་མཐའ་གསལ་ཡོང་གི་རེད། ཨེ་ནི་ད་ལྟ་རྒྱ་ཆེ་ས་ཅིག་ནས་ང་ཚོ་ད་རྐྱེན་ངན་གྲོགས་ལ་ཤར་གོ་སྐབས་འདི་ཐོག་ནས་ང་ཚོ་བོད་ཀྱི་ད་མེས་པོ་ཚོས་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་རིན་ཐང་ཅན་གྱི་ད་ཤེས་ཡོན་འདི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་དེ་བྱུང་ན་བོད་ལ་ཤུགས་ཐེབས་ཀྱི་རེད་ད། འདུག་སེ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།